ཅེ་ཨ་ཅེ་བྷ་ར་ཨ་ཅེ་བྷ་ར་སིང་ཨ་ཅེ་མོ་ཇི་ས་བ། ད་སྔོན་ལ་བྱང་སྡོམ་འབོགས་ཆོག་བྱས་ཏེ་སྔོན་ལ་བཏོན་ན། ཨ་ནི་ཡང་བཤད་པ་གཞུག་དེ་ཁོ་རྒྱས་བསྡུས་ག་རེ་བྱེད་ནས་ཁོ་བྱེད་ཤོར་བ་དང་། ད་དེ་ཡང་ཨ་ནི་ཁ་སང་ནས་ལབ་པ་ནང་བཞིན་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨ་ནི་བསྟན་བཅོས་ཆེན་པོ་རྩ་བ་ཤེས་རབ་ཀྱི་རབ་བྱེད་27་ཅན་དེའི་ནི་མཇུག་དེ་ལ་ཡ་ཨ་ནི་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་ཕྱག་འཚལ་བ་ཟེར་དེ་ནི་ཚིག་དེ། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ་ཟེར་ནས་ཚིག་དེ་ཚིགས་སུ་བཅད་པ་འདི་གསུངས་པ་ཡིན་པ་རེད། ད་དེ་གི་གང་ལ་ཕྱག་འཚལ་བའི་ད་ཡུལ་སྟོན་པ་ཁྱད་པར་ག་འདྲ་དང་ལྡན་པ་ཅིག་རེད་ཟེར་ལབ་པ་ཡིན་ན། ཨ་ནི་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པ། ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་ནས། དེ་ཡང་ཨ་ནི་ཐོག་མར་སློབ་པ་ལམ་གྱི་གནས་སྐབས་ལ་ཡ་ཨ་ནི་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ནས་བཟུང་བ་ཅིག་གིས་བསྐལ་ཆེན་གྲངས་མེད་པའི་རིང་ལ་ཡ་ཨ་ནི་ག་ཚོད་རེད་བོད་ཀྱི་ཐུགས་བསྐྱེད་བཟང་པོ་དེས་དྲངས་པའི་ད་བྱ་དཀའ་བའི་སྤྱོད་པ་པའི་མཐའ་ཡས་པ་ལ་བསླབ། མཐར་ཡིན་ནི་ད་མངོན་པར་རྫོགས་པར་སངས་རྒྱས་ཡོང་དུས་ཙ་ནས་གང་ལྟར་བའི་ཐུགས་རྗེ་ཆེན་པོའི་གོང་བུ་ལྟ་བུ་ཞིག་ལ་ཡ་ད་ཡོད་བསྡད་པ། ད་འདི་བརྩེ་བའི་ཡོན་ཏན་དེ་བྱས། དེ་ལྟ་བུའི་བརྩེ་བ་དེ་ཐོག་མར་ཡིན་ནི་བརྩེ་བ་ད་སྙིང་རྗེ་ཆེན་པོ་དེ་ཐོག་མར་ཡིན་ནི་ཐུགས་ལ་འཁྲུངས་ཡ་དེ་ཤེས་རབ་ཀྱི་ད་གྲོགས་དང་བཅས། བར་དུ་བརྩེ་བ་སྙིང་རྗེ་ཆེན་པོ་དེ་བའི་བསྐལ་པ་མང་པོའི་རིང་ལ་ཡང་གོམས་པར་མཛད་དུས་ཙ་ནས་ཤེས་རབ་ཀྱི་གྲོགས་དང་བཅས་ནས་ད་གང་ལྟར་བའི་ཐབས་ཤེས་ཟུང་འབྲེལ་གྱི་ད་ལམ་ལ་ཡང་སླེབས་པར་མཛད། མཐར་ནི་འབྲས་བུ་མངོན་དུ་མཛད་ནས། གཞན་དོན་ད་སྒྲུབ་ཡག་གི་ཆེད་དུ་རྣམ་མཁྱེན་སྒྲུབ་པ་ཡིན་དུས་ཙ་ནས་རྣམ་མཁྱེན་ཐོབ་ནས་གཞན་དོན་མཛད་སྟངས་དེ། ཨེ་ནི་གསུང་གི་ཕྲིན་ལས་ཀྱི་སྟེང་ནས་ཆོས་རབ་ཏུ་རྣམ་འབྱེད་ཀྱི་ད་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཀྱི་མཐུ་ལས་བྱུང་བའི་ཨེ་ནི་གསུང་རྣམ་པ་ཐམས་ཅད་པ་དེས་ཨེ་ནི་གཞན་དོན་མཛད་ཀྱི་ཡོད་རེད། བ། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་པར་མཛད་པ། ཆོས་ག་འདྲ་ཞིག་བསྟན་གྱི་ཡོད་རེད་ལབ་པ་ཡིན་ན། ལྟ་བ་ཐམས་ཅད་སྤང་བའི་ཕྱིར་གསུངས་དུས་ཙང་ནས། སྡུག་བསྔལ་གྱི་རྩ་བ་དེ་ཕྱིན་ཅི་ལོག་གི་ལྟ་བས་བྱེད་ཀྱི་ཡོད་པ། མདོར་ན་འཁྲུལ་པའི་བློ་ཞིག་གིས་བྱེད་ཀྱི་ཡོད་པ། འཁྲུལ་པའི་བློ་ཙམ་དུ་མ་ཟད་པའི་ངེས་པ་ལྟར་སྣང་དྲངས་བསྡད་མཁན་གྱི་ཕྱིན་ཅི་ལོག་གི་ལྟ་བ། ཤེས་སོང་ང་། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད། དེ་འདྲ་འདྲ་བའི་ཕྱིན་ཅི་ལོག་གི་ལྟ་བ་དེ་སེལ་ཡག་དེ་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེ་བའི་སྒོ་ནས་ཕྱིན་ཅི་ལོག་གི་ལྟ་བ་སེལ་ཐབས་མ་གཏོགས། ཐབས་ཤེས་གཞན་དག་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས། ཕྱིན་ཅི་ལོག་གི་ལྟ་བ་མཐའ་དག་སེལ་ཡག་གི་ཆེད་དུ་ཕྱིན་ཅི་མ་ལོག་པའི་ལྟ་བ་གདུལ་བྱའི་ཁམས་དང་འཚམས་པར་ད་བསྟན་ནས། ཨེ་ནི། གང་ཟག་རིག་པའི་གདུལ་བྱའི་རྒྱུད་ཀྱི་ད་སྡུག་བསྔལ་གྱི་རྩ་བ་པའི་དྲུངས་འབྱིན་པར་མཛད་མཁན་ཞིག་རེད། སོང་ང་། གང་གིས་ཐུགས་བརྩེས་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་པར་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། དེ་གསུངས་པ་ཡིན་པ་རེད། ད་འདི་འདྲ་ཡིན་དུས་ད་སངས་རྒྱས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། ད་དེའི་ནང་ནས་གཙོ་བོ་གཙོ་བོ་དེ་སངས་རྒྱས་ཀྱི་བརྩེ་བའི་ཡོན་ཏན་དེ། ཐུགས་རྗེ་ཆེན་པོ་དེ་ད་ཡོན་ཏན་རྩ་བ་དེ་རེད་ཤག། 예, 앞서 얘기했듯이 ཨ་ལས་བྱམས་ཆོས། 开光大所量毗勒车 총기덕행전결릉공 방심미과 탐덕미종 정사양야 위로형고 위성도봉수차치. ཨོ་ཡ། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་རང་ཉིད་ཀྱིས་ད་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡོང་ཡག་དེ། བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཟེར་བསྡད་ཡག་དེ་དང་སྟོང་ཉིད་རྟོགས་པའི་ལྟ་བ་གཉིས་པོ་དེ་གིས་བྱུང་བ་ཡིན་དུས་ཙང་ནས་ ཁོང་གི་གདུལ་བྱ་ལ་མ་ད་ཆོས་བསྟན་དུས་ཙ་ནས་ཁོ་རང་གི་ཉམས་མྱོང་གི་ཐོག་ནས་ད་བསམ་པ་བཟང་པོ་བྱེད་ཡ་དེ་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གཉིས་པོ་འདི་གལ་ཆེན་པོ་ཞིག་རེད་ཤག་ཟེར་ནས་ད་འདི་གསུང་གི་ཡོད་རེད། སོ་ད་ང་རང་ཚོ་ཡིན་ནའི་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡིན་པ་ཡིན་དུས་ཙ་ནས་ད་བཅོམ་ལྡན་འདས་ཀྱི་བསླབ་བྱ་གཙོ་བོ་དེ་ད་བསམ་པ་བཟང་པོ་བྱེད་དགོས་ཡ་གཅིག་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་པའི་གོང་ནས་གོང་དུ་སྤེལ་དགོས་ཡ། ག་སོགས་རེད། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་པའི་ཀུན་ནས་རྒྱས་པ་ཅིག་ད་དགོས་ཡ་ཅིག་གསུང་གི་ཡོད་པ་ཡིན་དུས་ཙ་ནས་ག་ཚོད་ཐུབ་ཐུབ་ཀྱི་ད་དེ་གཉིས་པོ་དེ་ང་ཚོ་ཉམས་ལེན་བྱེད་ཡག་གི་ད་རྩ་བ་དེ་དེ་ཡིན་པ་རེད། བྱས་ཙང་ཀ་ཉིན་རེ་བཞིན་དུ་ཉི་མ་རེ་རེ་བཞིན་ནས་ད་ཅིག་བསམ་པ་བཟང་པོ་ཡོང་ཡག་ཅིག་ད། ཨ་ནི་དེ་དང་འབྲེལ་རེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡག་ད་དེ་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་ད་ཉམས་ལེན་བྱེད་ཡག་གལ་ཆེན་པོ་འདུག་ག་ཉིན་རེ་བཞིན་དུ་འབད་རྩོལ་བྱེད་ཡག་དེ་གལ་ཆེན་པོ་རེད་ཤག་ད་བསམ་པ་བཟང་པོ་བྱེད་དགོས་ཡག་ཟེར་མཁན་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་བྱས་ནས་ད་བསམ་པ་བཟང་པོ་ཡོང་ཡག་ཅིག་ཏན་ཏན་རེད། ག་རེ་ཟེར་ལབ་ན་རྩ་བ་ཐུག་ས་དེ་རང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་ཇི་ཙམ་གྱིས་སེམས་པ་བཟང་པོའི་ཡོན་ཏན་བརྗོད་ན་རང་གི་བདེ་སྐྱིད་ཞར་ལ་ཡོང་བ་ཡིན་པ་རེད། གཞན་དོན་དུ་ཕན་པའི་བསམ་པ་ཡག་པོ་ཞིག་སྐྱེ་གི་ཡིན་ན་རང་དོན་ཞར་ལ་འགྲུབ་ཡོང་བ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་ནམ་རྒྱུན་ག་འདྲ་བྱེད་དགོས་རེད་ཟེར་ལབ་ན། སོ་སོ་གལ་ཆེ་ཤོས་ཤིག་བརྩིས་བྱས། རང་སྐྱིད་པ་བྱུང་ན་གཞན་དག་ག་རེ་བྱས་ནའི་བྱེད་བསམ་པའི་བཟོ་འདྲ། དེ་ལས་སྡུག་པ་རང་སྐྱིད་པ་ཡོང་ཡག་གི་དོན་དག་ལ་གཞན་གྱི་བདེ་བ་ཁྱད་དུ་གསོད་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། བསམ་པ་དེ་རང་སྐྱིད་པ་བྱུང་ན་བསམ་པའི་བསམ་པ་ཞིག་ཡོང་གི་ཡོད་རེད་དེ། ཡིན་ནའི་བྱེད་སྟངས་དེ་འདྲ་ཞིག་བྱས་པ་ཡིན་དུས་ཙང་ནས་ཡོང་ཡག་དེ། རང་དོན་ག་གེ་ལྟ་རྒྱུ་མེད་དེ་ངས། འཕྲལ་དུ་སྐྱིད་པ་ལས་ལྟ་རྒྱུ་མེད་དེ་ངས། ཕུགས་ལ་ཕན་པ་ལས་ལྟ་རྒྱུ་མེད་དེ་ངས་ཆགས་ཡོང་གི་འདུག་ག་དེ་ག་རེ་ལབ་པ་རེད་ལབ་ན། མི་ཤེས་པའི་དབང་གིས་བྱུང་བ་རེད། མི་ཤེས་པའི་དབང་གིས། དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ད་བསམ་བློ་བཏང་བྱས། དངོས་གནས་ཅིག་ད་རང་ཉིད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། དེ་འདྲ་ཡིན་དུས་རང་དོན་དངོས་གནས་ཡག་པོ་ཡོང་ཡག་གི་ཐབས་ཤེས་ངོ་མ་ག་རེ་འདུག་ག་ཟེར་ལབ་པ་ཡིན་ན། ད་གཞི་ནས་ཅིག་བསམ་བློ་བཏང་ཡོང་པ་ཡིན་ན་ཨེ་ནི་བསམ་པ་བཟང་པོ་བྱེད་ཡག་དེ་གིས་ད་རང་ལ་ཡང་ཕན་རླབས་ཆེ་ཤོས་ཡོད་བསྡད་པ་ཅིག་མཐོང་གི་འདུག་ག་ད་གཞན་ལ་འཚེ་བའི་བསམ་པ་ཅིག་ཨེ་ནི་བརྣག་སེམས་དང་གནོད་སེམས་དང་ཅིག་ཞེ་སྡང་ཟེར་མཁན་དེ་ཚོའི་གྲས་ཀྱིས་གང་ལྟར་རང་གི་བདེ་སྐྱིད་དེ་འཇོམས་ཡོང་མཁན་ཅིག་ཁ་སང་གི་བྱུང་ནང་བཞིན་རེད། བདེ་སྐྱིད་གཙོ་བོ་སེམས་ཀྱི་བདེ་སྐྱིད་རེད་འདུག་ག་བྱས་ཙང་ཀ་ཅིག་བརྣག་སེམས་གནོད་སེམས་ཟེར་ཡ་དེ་གིས་ཐོག་མར་རང་གི་སེམས་ཀྱི་བདེ་སྐྱིད་དེ་བཅོམ། དེ་ནས་རང་གི་སེམས་ཀྱི་བདེ་སྐྱིད་བཅོམ་པ་ཙམ་དུ་མ་ཟད་པའི་གཞན་ལ་ཡང་མི་བདེ་བ་བཟོས་ཡོང་མཁན་ཞིག་ཆགས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་དེ་འདྲའི་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ད་དཔེར་ན་དེར་སྐྱེས་ས་དཔེར་ན་ཚན་རིག་གི་དཔེར་ན་ཀླད་པའི་བརྟག་དཔྱད་བྱེད་མཁན་དེ་འདྲས་ཀྱིས་ཅིག་སྙིང་རྗེའི་བསམ་པ་གཞན་ཕན་གྱི་བསམ་པ་ཡ་ཅིག་སྒོམ་བསྡད་པའི་ཁ་ཐུག་ལ་ཡ་ཀླད་པའི་ཀླད་རྩའི་རྡུལ་ཕྲ་རབ་གཡོན་ཕྱོགས་དེ་གང་ལྟར་འགུལ་སྐྱོད་ཆེ་ཐེབས་བསྡད་ཀྱི་ཡོད་རེད། དེ་ཕན་གྱི་ཡོད་རེད་ཟེར་འདུག་བ། ཞེ་སྡང་དང་དེ་འདྲས་ཀྱི་རྩུབ་མོའི་སེམས་དེ་དེ་སླེབས་ཡོང་དུས་ཙང་ནས་ཀླད་པ་གཡས་ཕྱོགས་དེ་ནས་འགུལ་སྐྱོད་མང་རྒྱབ་ཡོང་གི་དེ་གནོད་ཀྱི་ཡོད་རེད་ཟེར་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ལུས་པོ་ཁོ་རང་གི་གནས་སྟངས་ངོས་ནས་ཡིན་ནའི་བཟང་པོའི་བློ་དེ་དེ་ལུས་པོ་དེ་ལ་ཕན་བསྡད་མཁན། ལུས་པོ་དེ་ལ་རན་བསྡད་མཁན། ངན་པའི་བསམ་པ་དེ་དེ་ལུས་པོ་འདི་ལ་མི་རན་མཁན། ལུས་པོ་འདི་ལ་གནོད་བསྡད་མཁན་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་བརྟག་དཔྱད་ཡག་པོ་བྱས་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཕྱོགས་མང་པོ་ཅིག་ནས་འདུག་བསམ་བློ་བཏང་པ་ཡིན་ན་རང་དོན་སྒྲུབ་ཡག་གི་ཐབས་ཤེས་ཡག་ཤོས་དེ་གཞན་ཕན་གྱི་བློ་སྐྱེ་གི་ཡིན་ན་ད་རང་དོན་སྒྲུབ་ཡག་གི་བསམ་པ་ཡག་ཤོས་དེ་ཆགས་བསྡད་ཡོད། ཐབས་ཤེས་ཡག་ཤོས་དེ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ད་ག་སོགས་རེད། ང་ཚོ་ལེགས་ཉེས་ཀྱི་འཕྲལ་དང་ཕུགས་ཀྱི་ལེགས་ཉེས་ཀྱི་བླང་དོར་ག་འདྲ་བྱེད་དགོས་ཡོད་མེད་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཁོ་ནས་ང་ཚོ་ལམ་སྟོན་བྱས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ལ་ཡ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གལ་ཆེན་པོ་རེད་གསུང་དགོས་ཡག་གི་རྩ་བ་དེ་ཐུག་ཡོང་གི་ཨེ་ནི་མཐར་ཐུག་གནས་ལུགས་སྟོང་པ་ཉིད་ཟེར་ཡག་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་རྟོགས་དགོས་ཡག་ཅིག་དང་ཤེས་རབ་ཀྱི་ག་ད་ཤེས་རབ་གོམས་པའི་ལག་རྗེས་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ལྟ་ང་རང་ཚོ་སློབ་སྦྱོང་ལ་དང་དོད་བྱེད་ཡག་དང་བསམ་པ་བཟང་པོ་ལ་དང་དོད་བྱེད་ཡག་དེ་ཡིན་དུས་གལ་ཆེན་པོ་ཞིག་རེད་ཤག་འོ་དེ་འདྲ་ཡིན་དུས་ཙང་ནས་ཞི་བ་ལྷས། བྱང་ཆུབ་སེམས་ཀྱི་རྟ་ཞོན་ནས། བདེ་ནས་བདེ་བར་འགྲོ་བ་ལ། སེམས་ཤེས་སུ་ཞིག་སྒྱིད་ལུག་འགྱུར་ཟེར་ནས། ད་གསུངས་པ་ནང་བཞིན་གྱི་དངོས་གནས་ཕན་པའི་བསམ་པ། ཤེས་རབ་ཀྱི་གྲོགས་དང་བཅས་པ། དེ་འདྲ་དེ་ཅིག་སྐྱེ་ཐུབ་རོགས་བྱས་ན། མཚན་ཉིད་ཚང་བ་མ་སྐྱེས་ན་ཡང་བློ་དེའི་ཕྱོགས་སུ་དྲངས་བྱས། དེ་དང་ཉེ་བའི་དེ་ལ་མོས་པ་རྩེ་གཅིག་པ་ཅིག་དང་དེ་ལ་འདུན་པའི་བསམ་པ་ཅིག་སྐྱེ་ཡག་ཅིག་འགོ་ཚུགས་པ་ཡིན་ན་དུས་དེ་ནས་བཟུང་བ་ཅིག་གིས་ད་གཏན་དུ་སྐྱིད་པའི་སྐྱིད་འགོ་ཚུགས་པ་ཡིན་པ་རེད། ས་དེ་འདྲ་ཡིན་དུས་ད་ང་རང་ཚོ་ད་རེས་ཨ་ནི་མི་ལུས་ཅིག་ཐོབ། ཨ་ནི་སངས་རྒྱས་ཀྱི་ཆོས་དང་མཇལ། དེའི་ནང་ནས་ཨ་ནི་བོད་ཀྱི་ཐབས་ག་སོགས་རེད། བོད་ཀྱི་ཟབ་པ་དང་རྒྱ་ཆེ་བ་ཐབས་དང་ཤེས་རབ་ཀྱི་དཔེ་ལམ་ཆ་ཚང་བ་ཡོད་བསྡད་མཁན་གྱི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་འདྲ་ཅིག་དང་མཇལ། ཨ་ནི་སྐབས་སྐབས་སུ་བབ་པ་ཅིག་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་འདི་ལྟ་བུ་ད་ང་རང་ཚོ་བསམ་བློ་བཏང་ཡག་ད་ཅིག་བོད་ཀྱི་ད་སློབ་སྦྱོང་བྱེད་ཡག་གོ་སྐབས་ཡོད་བསྡད་པ་ད་དེའི་སྐབས་ལ་ད་ཉམས་ལེན་བྱེད་ཡག་གི་ད་སྙིང་པོ་དེ་ད་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་ཡག་ཡིན། འདི་མ་གཏོགས་ད་གཞན་བྱ་རྒྱུ་ཅི་མེད་བསམ་པའི་སེམས་ཐག་རུ་བཅད་བྱས་སྨོན་ལམ་ཡག་པོ་ཞིག་བརྒྱབ། ད་དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ལ་ཡ། ཨ་ནི། ད་སྤྱིར་ཨ་ནི་རྟེན་གྱི་དྲུང་ནས་སྡོམ་པ་བླང་ཡག་ཡོང་གི་ཡོད་རེད། ད་ཡིན་ནའི་བླ་མ་ཡོད་པ་བྱས་བྱུང་ན་ཡང་ཅིག་སོ་སོ་སེམས་ནང་ལོགས་ལ་ཡ་ཅིག་བོད་སྐད་ཏོག་ཙམ་ད་ཤུགས་ཆེ་རུ་ཅིག་ད་དེ་འདྲས་ཀྱི་ཐོག་ནས་ཁོ་ཕན་ཐོགས་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་དེ་རེད་དེ། བླ་མའི་དྲུང་ནས་བྱང་ཆུབ་སེམས་དཔའི་ད་སྡོམ་པ་བླང་ཡག་ད་དེ་ལ་ཡ་ཨ་ནི་ད་ག་རྟེན་གྱི་གཙོ་བོ་སྟོན་པ་ཐུབ་པའི་དབང་པོའི་སྣང་བརྙན་ཡོད་ས་དེ་སྟོན་པ་བཅོམ་ལྡན་འདས་དངོས་གནས་ལ་ཡོད་བསམ་པ་ཞིག་བྱས། འདི་བཤད་མ་ཐག་པ་ནང་བཞིན་གྱི་ཡོན་ཏན་དེ་ལྟ་བུ་མངའ་བསྡད་མཁན་གྱི་སྟོན་པ་ཤཱཀྱ་སེང་གེ་འདི་དངོས་གནས་ལ་ཡོད་བསམ་པ་གཅིག་བྱས། དེ་ནས་འདིའི་མཐའ་འཁོར་ལ་ཡ་ཨ་ནི་ཅིག་པཎ་གྲུབ་17། ད་ག་ནང་བཞིན་གྱི་བྱམས་འཇམ་དབྱངས་ལ་སོགས་པ་ཨ་ནི་ས་ལ་གནས་པའི་ད་ལྷ་བུའི་རྣམ་པ་ཅན་གྱི་ཨ་ནི་བྱང་ཆུབ་སེམས་དཔའ་དེ་དག་ཐམས་ཅད་ཡོད་བསམ་པ་བྱས། ད་ག་ནང་བཞིན་གྱི་ཁྱེད་རང་ཚོ་ཨ་ནི་ཀོ་རི་ཡ་ཆ་བཞག་ན། རྒྱ་གར་ནས་རྒྱ་ནག་བརྒྱུད་ནས་ཡིན་ནའི་འདྲ། གང་ལྟར་རྒྱ་གར་ནས་ཐད་ཀར་ཡིན་ནའི་འདྲ། གང་ལྟར་ཁྱེད་རང་ཚོས་ད་ལོ་པའི་སྟོང་ཕྲག་རིང་ལ་ཡ་ཨ་ནི་ད་ཅིག་སངས་རྒྱས་ཀྱི་ཆོས། ཐོག་མར་སངས་རྒྱས་ཀྱི་ཆོས་སྤེལ་མཁན། བར་དུ་སངས་རྒྱས་ཀྱི་བསྟན་པ་པའི་རྒྱུན་འཛིན་བྱེད་མཁན་གྱི་ད་གང་ལྟར་སྔོན་གྱི་བླ་མ་ཆེན་པོ་དེ་འདྲའི་ཏན་ཏན་ཡོང་གི་རེད། འོ་དེ་ཡི་དེ་ཨ་ནི་ཡོད་བསམ་པ་བྱས། ད་ག་ནང་བཞིན་གྱི་བོད་གངས་ཅན་གྱི་ལྗོངས་ཀྱི་ཨ་ནི་ཅིག་ག་སོགས་རེད། བོད་ཀྱི་སངས་རྒྱས་ཀྱི་བསྟན་པ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ཨ་ནི་སྐྱེས་ཆེན་དམ་པ་དེ་ཡི་དེ་ཡོད་བསམ་པ་བྱས། འོ་ད་འདི་ངས་ལ་སེམས་བསྐྱེད་བླང་ཡག་གི་ཅིག་ཡུལ་གསལ་བཏབ་ཡག་འདི་བྱས། དེ་ནས་རང་གི་ཨ་ནི་བློ་ཡུལ་ལ་ཡ་ད་ཨ་ནི་སེམས་ཅན་མཐའ་དག་ད་བས་ཨ་ནི་ཡོད་བསམ་པ་བྱས་ནས་སོ་སོ་བསམ་བློའི་ནང་ལ་ཡ་མོས་ངོ་ལ་ཡ་སེམས་ཅན་མཐའ་དག་ཡོད་བསམ་པ་བྱས། ཨ་ནི་དེ་ཐམས་ཅད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་པ་ཅིག་ངང་ཚུལ་ཡང་དྲན་པར་བྱས་ནས་དེ་ཐམས་ཅད་ལ་བོད་སྐད་ད་ཕན་པ་སྒྲུབ་འདོད་ཀྱི་བློ་ཡག་པོ་ཅིག་སྐྱེས། ཤེས་སོང་ང་། དེ་ཡང་གི་ད་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་རེད། རང་གཅེས་འཛིན་གྱི་ཉེས་དམིགས། གཞན་གཅེས་འཛིན་གྱི་ཡོན་ཏན། འོ་དེ་ཚོའི་གྲས་ཡང་བློ་ལ་ཡང་ཤར་བ་བྱས་བྱས། ཨ་ནི་ཕན་པའི་བསམ་པ་ཡག་པོ་ཅིག་ཕར་གསལ་བཏབ། དེ་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་དོན་དག་ལ་ཡང་ཨ་ནི་ཐོག་མར་ཡན་ལག་བདུན་པའི་ཨ་ནི་ཡན་ལག་བདུན་པའི་སྒོ་ནས་ཨ་ནི་ཚོགས་བསགས་སྒྲིབ་སྦྱོང་བྱ་དགོས་ཡག་ཡིན་དུས་ཙང་ནས་ད་སྤྱོད་འཇུག་གི་ད་ལེའུ་གཉིས་པའི་མགོ་ནས་མར་བྱས་ཨ་ནི་སྟོན་ཡག་ཡིན་ད། ལེའུ་གཉིས་པའི་མགོ་ནས་མར་སྟོན། ཨ་ནི་ལེའུ་གསུམ་པའི། ག་ད་སེམས་བསྐྱེད་ཀྱི་མགོ་བར་དུ། དེ་བར་དུ་ད། ཧོ། དེ་བཞིན་ནམ་མཁའི་མཐས་གཏུགས་པའི། སེམས་ཅན་ཁམས་ལ་རྣམ་ཀུན་ཏུ། ཐམས་ཅད་མྱ་ངན་འདས་བར་དུ། བདག་ནི་ཉེར་འཚོའི་གཞིར་ཡང་ཤོག་ཟེར་ཡ་ད་འདི་ཤོ་ལོ་ཀ་ག་རེ་འདུག་གྲངས་ཀ་འདི་22། ལེའུ་གསུམ་པའི་ཤོ་ལོ་ཀ་22་བར་དུ་འདོན་རྒྱུ་བྱས། 23་འདི་ཨེ་ནི་སེམས་བསྐྱེད་གསུང་ཡ་དེ་རེད། ཤེས་སོང་ངས། ཡ། ད་བཞིན་སྟོན་ཤོག་ཨ། སོང་། ལེའུ་གཉིས་པའི་མགོ་ནས་འགྲིག་སོང་ང་། ཁོ་ཚོ་ཤོག་གྲངས་འགྲིག་ངེས་སོང་ངས་ལེའུ་གཉིས་པའི་མགོ་ནས། དགེ་རྒན་གྱི་མུ་སང་ཞིམ་ཞིམ་མི་མྱོ་བ་བེག་ཅན་མན་གམ་ནན་འགྲོ། ཨ་གམ་མུན་གྱོན་དག་སུ་ཇི་ཡོ་ནེ་ཡ་རེ་ཅིན་ཤི་ལི་གེ་བོབ་ཅང་ནི་ན་ནོ་མ་ར། མ་ར་ཏ་ཨོ་མ་ར་ན་མ་ར་ཏ་ཨོ་མ་ར་ན་མ་ར། ཨོ་བེ་རོ་ནི་མ་ཨ་མལ་ཁན་ཇི་ཁ་གོ་ཅ་མོ་དོན་ཉོ་རེ་བ་ཇང་བོ་ཀ་ཐི་ཡམ་ནན་སམ་བོ་བ་བུལ་བོ་ས། ཁོང་དོ་གེ་བ་ད་ཡེ་ཆི་ས་ང་རོ་གོག་ཉ་ངོ་ལིམ་ནི་ད་ཅོན་ཅེ་ཧ་ནན་མོ་དོན་གོ་ཀ་ཀ་ཡེ། ཀ་ཀ་ཇི་ཡག་ཅོ་བ་སེ་ས་ངེ་ཨིན་ནན་མོ་དོན་གི་ཧན་བོ་སུ་ཀ་ཏོ་སེ་ས་ངེ་མལ་ཀོ་ཧང་གི། ཆང་ཇང་སུ་བོ་སུ་གོ་རོ་ཇང་ཤིག་ཏེན་སུ་མི་སན་ག་ག་ཅི་སུ་པུ་རོ་ཨེ་ཨོ་སན་གོ་ཡོ་ཧ་གོ་ཨ་རམ། ཨེ་ཇི་བ་ནལ་ཕུ་ར་མྱ་གོ་ཏུ་རོ་ཅང་ཞིག་ཏེན་ཁ་ཅི་མ་ཏ་མི་མྱོ་ཧ་ཉོལ་མེ་ག་ཏལ་ལིན་ན་མོ་དལ་ཆན་སང་གེ་གོ་ཏ་འོན་ཡང་ཇི་བ་ཤང་ག་ཡ་ཡི་སུ་བ་ཕོ་བེ་རོ་འུ་ན་མོ་དལ་ཡོན་གོ་ཅི་མ་བ་ར་ནོ་སུ་བ་ཡམ། ཨེག་ཅོ་ཨེ་ཨ་རམ་ད་འུན་སོ་རི་ག་ཨི་ཀོ་ཆུན་སུལ་སོ་གེ་ཨི་གོ་ཀ་རུན་ཡང་གི་རོ་འུན་གོག་ཤིག་པ་ཏོ་ད་རན་གོང་ཡང་ཨོ་ལིལ་མ་ཡང་ཤིག་ཀུང་ག་ཧུ་གོང་གེ་ཀུ་ཀ་ཇི་ཁ་དག་ཆེ་འུལ་ཅུའི་ནམ་ནན་མོ་དོན་གོ་ཅ་ནན་མ་མོ་རོ་ཡི་མོ་དོན་གོ་སལ་གན། སུ་ཟ་ངན་བུ་ཅི་ཉིང་བ་ཕོ་སར་ལིམ་དལ་ཀེ་ཧང་གོང་ཧ་འོམ་ནི་ད་སང་སུ་རང་མོག་ཅ་ནེ་ཅ་བི་ཡ་ཤིན་བུན་དལ་ཀེ་ཅུ་རལ་ཨ་ཡ་པི་ཡ་གི་སི་ཡ་ཡི་མོ་དང་ད་སེར་བ་ད་ཅུ་སོ་སོ་ཅ་ནན་མོག་ཏོ་གི་ཡོག་གོ་ག་ད་ནམ་ནི་ད་ཀུང་ཡ་ཨོ་ལེར་མ་ན་ཏོ་ཏན་ཅེ་མུལ་ཏོ་ག་ཡིན་མ་ཤི་རབ་སམ་ནི་ད་གུ་ར་ར་དང་ཤི་ནོར་ནི་ད་ཡིན་མན་སིང་ད་ག་ཤི་ནོར་མོ་ཧོ་ད་ཡི་ཤི་ནི་དང་ཤི་ནེ་ནི་ཤི་ཡ་གུ་རོ་ད་ཡེ་ནི་མོ་དོན་ཏོ་སུ་ད་ད་ཅུ་སོ་སོ་ཅ་ནན་མོ་ས་ནི་ད་ཕོ་སར་ལིམ་དལ་ཀེ་ཅེ་ཨོམ་མོ་གུར་ཡ་མ་ནི་ཨོ་ལིམ་ནི་ད་ཡུ་ཡམ་ཡུ་ནེ་ཅེ་གོ་ཡེ་ཡ་མོ་ནི་ཤི་ཡ་ཅ་ཨེར་ད་ད་ཅུ་སོ་སོ་ཀུང་ཡ་མ་རན་དང་ཤི་ནེ་རེག་ས་མ་རོ་གི་ཡ་ནེ་ཧ་སོ་སོ་ཅ་ནན་དང་ཤི་ཏེ་ས་བན་ཅ་ནི་ཅི་ཀ་ཅུ་ཤིན་ད་ཉན་ཡུ་ནེ་ཡེ་ཡེ་ས་ཅུ་ཤི་ནོ་ལི་ཡེ་ཀུ་ཡ་ཨོ་མ་ཤི་ནོ་ཡོ་ད་ཀོ་ཅ་ནེ་ཅི་ཡ་ན་ཀོ་ཀུར་ཨན་ཅ་ནི་ན་མ་ས་ན་ཤི་རན་ད་རན་ཅེ་ཨ་ཀུར་ཅི་སི་ཨ་ཀེ་སུ་ནི་ཨ་ཀེ་ཀུ་ཨ་མ་ནེ་ནི་ཡོ་ཨན་སང་ནི་ཀ་ཏ་ཀ་ཀོ་ཡུ་ནི་རོ་ད་པི་ཅེ་ཅི་ཀ་བིན་ན་ཀོ་པན་ཅ་ནི་ནན་ཀོ་ཀ་ཀ་ཅི་ཀོ་ས་ཀོ་རོ་བིན་ད་རན་ཅ་ཡ་ནན་ནི་ཀུང་ཀ་ཅིན་ཅུ་རོ་སུ་ནོ་ཨ་ཨ་རོང་གོ་རི་ནན་ཅོམ་ནོ་མར་ཀ་ཅིན་ཀོ་སེ་སོ་ཀུ་ས་མིན་ཀ་ཧོ་ས་ལིམ་དལ་ཀེ་སུ་མ་ནན་ཀོ་བྱ་མེ་ཡང་སུ་དལ་ཀ་དོ་ཅེ་ཨོ་ནོ་རེ་བ་ཨུ་མ་ཀ་ཨན་ཀེ་མོ་ཡོ་ཤི་ཀ་ལུ་རི་ར་རོ་ན་ཨོམ་ནི་ཀ་ཀུ་རི་མོ་བི་ཨར་སུ་ཨོ་ཤི་ཏོ་ཨོན་ཙམ་ཏེ་ཀུ་ཏ་བོ་ཡ་ནི་སུ་ནི་སུ་ཀ་ནོ་རོ་དང་ཤིན་ཏུ་རེ་མོ་མར་ཀ་ཀ་ཏུ་རི་ར་ཀུ་རི་མོ་གོ་རུ་ཀ་ནི་དལ་ཀེ་ཨུལ་ལི་ན་ན་ཅུ། 향기 가슴이 노설 논리 어리다. 아름답고 얇고 부드러운 옷가지와 진귀 보석이 박힌 수많은 장신구 하는 가장 좋은 향로로 모든 부처님의 정제한 황금으로 닦아내듯이 빛나는 그것들을 바르 공양처 중에 공양처이신 고귀한 부처님께 아름다운 만다라 꽃과 연꽃 우담바라 꽃 향기로운 모든 것과 거하고 아름다운 보따리로 공양을 올립니다. 마음을 나서 고의 향이 가득한 향기로운 구름 또한 올리며 드시고 마시는 여러 가지 천상의 맛있는 음식 당신께 공양 올리오리다. 황금빛 꽃봉오리를 차례로 엮고 가없는 보석 등불도 올리오리. 돼지를 고르고 향으로 발라서 거기에 향기로운 꽃잎을 흩어 뿌리오리다. 흥겨운 찬탄 맴도는 무량궁에는 귀한 진주 보석이 아른거리며 빛나 무한한 허공을 모두 장엄하여 이 또한 대자비의 근본이신 당신께 올리오. 황금의 손잡이를 가진 아름다운 보배 우산은 둘레를 여러 장식으로 멋지게 치장하여 우아한 모양 보기 좋게 들고서 항상 모든 부처님께 올리고자 합니다. 그와 모든 고소한 공양을 올리 청아한 소리를 내는 악기와 함께 중생의 고통을 꺼시어 주는 구름이 처처에 머문 하소서. 모든 고귀한 법보와 불탑과 불상에 보배로운 꽃 등의 비가 끊임없이 내리게 하소서. 문수 여러 보살이 모든 부처님께 행하신 대로 저도 그와 똑같이 모든 여래와 보살님 공양 올립니다. 저는 여러 가지 음성과 곡조로 공덕의 바다이신 부처님을 찬탄함. 감미로운 찬탄의 구름이 당신들께 여실히 모두 나타나게 하. 시방 삼세의 모든 부처님과 법과 거룩한 우리들께 수주의 먼지만큼 수많은 몸을 놔두 제가 절을 올립니다. 보리심의 터전과 불탑에 절 올리 대덕의 큰 스승과 수승한 수행자들께 절 올립니다. 정수의 깨달음을 이룰 때까지 부처 합니다. 정법과 보살님의 무리에게도 그와 똑같이 기합니다. 시방의 모든 곳에 머무시 간절한 부처님과 보살들 큰 자비 지니신 모든 분께 저는 두 손 모아 청하옵니. 시작도 끝도 없는 윤회 속에서 금생과 또 다른 생에서 내가 모르고 지은 흠 시켜서 짓게 한 죄악 무명의 어리석음으로 저를 누르고 부안에 동하여 저지 이런 허물을 보면서 진심으로 수호자께 참회합니다. 저는 삼보 부모와 스승과 이웃들에게 번뇌에 무닌 몸과 말 마음으로 저지른 모든 악행 수많은 잘못으로 허물이 생겨 약해진지 범한 잘못들이 너무나 참기 힘드니 모두들 이끄시는 분들 참회합니다. 제가 지은 죄악을 씻기도 전에 먼저 죽음으로 끝나버 모릅니다. 이에서 벗어날 때까지 속히 저를 구원해 주시옵소서. 믿을 수 없는 이 저승사자는 우리 일을 다 했건 못했건 간에 내가 병들었건 병들지 않았거나 해고 없이 찾아드니 믿을 수가 없습니다. 모든 것을 홀로 떠나야 하는데 제가 이전에 이것을 알지 못하여 좋아하는 사람이나 미운 사람 때문에 여러 죄를 지었습니다. 미운 사람도 사라질 것이요, 좋아하는 사람도 사라질 것입니다. 나도 또한 사라질 것이니 이와 같이 모든 것이 없어질 것입니다. 꿈을 꾼 것이 다름없이 내가 좋아했고 쓰던 물건 어떤 것들도 기억으로만 남을진대 지나간 모든 것은 다시 볼 수 없게 됩니다. 이 짧은 삶에서 또한 좋아했고 미워했던 많은 사람들이 죽어가 그들 때문에 저지른 없앨 수 없는 죄악만이 사라지지 않고 앞에 나 있습니다. 이같이 삶은 짧고 언제 죽을지도 제가 알아차리지 못하고 무명과 집착 관념으로서 많은 죄악만 저질렀습니다. 낮과 밤은 머물러 있지 않고 항상 줄어만 가며 결코 늘어나거나 길어지지 않으니 어찌 죽음이 오지 않겠습니까? 제가 침상에 눕게 되면 친구와 친척 둘러싸여 있을지라도 숨이 끊어질 때의 느낌은 저 혼자만이 겪어야 합니다. 저승사 붙잡혔을 때 친척이나 친구가 무슨 도움이 되오리까? 그때는 공덕만 저를 지켜줄 것인데 저는 이 역시도 쌓지 못하였음. 보자 이신 부처님이시여 방이란 자는 이런 공포를 알아차리지 못하 이 무상한 삶만을 위하여 수많은 악행을 저질렀음. 누구든 손발이 잘릴 곳으로 오늘 끌려가게 되면 두려움에 떨고 입은 마르 눈은 깜깜해지는 등 그의 꼴은 완전히 변하고 마는 무서운 저승사자인 채찍을 든 이에게 붙잡혔을 때 큰 공포에 사로 절하고 불쌍한 꼴은 말해 무엇하겠습니까? 누가 이 무서운 공포에 저를 온전히 구해주겠습니까? 놀란 눈을 부릅뜨고 사방을 둘러 도움을 구해보지만 사천 방에 저를 보호해 줄 이 없음을 보고 난 저는 완전히 처참해질 것입니다. 그곳에서 구원을 찾지 못한 그때 저는 무엇을 할 수 있겠습니까? 그러므로 저는 세상 보호하려고 애쓰시며 큰 이신력으로 모든 두려움 없애주시는 중생의 보호자이신 부처님께 오늘부터 진정 기합니다. 윤회의 두려움을 없애주시는 이들이 성취하신 법과 보살 성스러운 무리께도 이와 같이 저는 진심으로 기합니다. 저는 두려움에 떨면서 보현보살께 제 자신을 바칩니다. 문수보살께도 또한 저의 이 몸을 올리옵니다. 오류 없이 자비를 행하신 구원의 관세음보살께도 가련한 울부짖음으로 외친 지만은 저를 보호해 주시옵기를 기원합니다. 성스러운 허공장보살과 지장보살 그리고 모든 큰 자비 지닌 무리께 간절한 마음으로 구원 부르짖습니다. 누구나 보기만 해도 무서워 염라왕의 사자와 옥졸 등이 두려워하며 사방으로 줄다름치는 보살께도 기합니다. 이전에는 당신의 말씀을 어겼습니다. 그러 지금은 이 큰 두려움을 보았으니 당신께 기합니다. 속히 두려움을 없애주시기를 기원합니다. 하자는 질병 법을 먹고 이 은혜 말대로 따라야 하는데 하물며 감옥과 같은 수많은 허물의 질병 끊임없이 심고 있으니 말해 무엇하겠습니까? 한 가지 죄악만으로도 세상 사람 모두 썩어간다면 이거 치료하냐건 세상 천지 어디에서도 얻지 못하나니 모든 잘 아는 이는 있어 일체 아픔을 준다고 해도 내 말대로 행하지 지극히 어리석고 부족한 사람입니다. 조그만 낭떠러지일지라도 조심스러운 행위 필요. 하물며 천길의 긴 낭떠러지는 말해 무엇하겠습니까? 설령 당장 죽지 않는다고 해서 편하게 지낸다는 것은 당치 않습니다. 제가 본 죽어야 하는 순간은 틀림없이 올 것입니다. 누가 나 두려움을 없애줄 수 있으냐? 이곳에서 어떻게 확실하게 벗어날 있으랴? 끝내 소멸하고 말 것인데 어찌 내 마음이 편하겠. 지난날 즐겼던 향락 중에 지금 나에게 남은 것은 무엇인가? 나는 그것들을 크게 탐하여 스승의 말씀을 어겼. 이렇게 삶을 낭비한 것처럼 친척과 친구를 버리고 나 홀로 알지도 못하는 곳으로 가야만 하나. 친구와 원수와 모두 소용이 있단 말인가? 선하지 않은 데서 고통이 생기나니 여기서 어떻게 확실히 벗어나야 하는지 밤낮을 저는 오직 이것만을 생각함이 마땅합니다. 저의 알지 못한 무명 성제와 차제를 저지른 여러 가지 잘못을 부처님 앞에 나 장하고 고통에 두려워하는 마음으로 거듭 절을 하면서 이 모든 것을 참회합니다. 이끌어 주시는 이여 저의 죄와 잘못 어여삐 받아주소서. 이렇게 선하지 않기에 저는 앞으로 다시 이러지 않겠나이다. 삼악도의 일체 유정의 고통 그 시게 하는 모든 선행과 고통에서 시달리는 모든 이의 안락 저의 기쁨으로 함께합니다. 깨달음의 씨앗인 선업을 쌓는 그곳에 기쁨으로 함께합니다. 몸가진 윤회의 고통에서 완전히 벗어나는 것 기쁨으로 함께합니다. 보호해 주시는 분들 깨달음과 보살들의 경지에도 기쁨으로 함께 모든 중생에게 안락을 주는 발심선법의 바다와 중생을 이롭게 하심의 기쁨 함께합니다. 시방의 부처님께 두 손 모아 바라오니 어둠 속에 는 중생 앞에 법의 등불을 밝혀주시기를 비옵니다. 왕의 뜻이려는 부처님께 두 손 모아 간구하오니 넘은 중생 남겨두지 마시고 영겁토록 머무시길 비옵니다. 이와 행한 모든 것에서 제가 쌓은 모든 공덕 이것으로 일체 중생의 모든 고통 완전히 가셔지기를 비옵니다. 이 세상의 중생에게 병인 병에서 완전히 나을 때까지 저는 약과 의사와 그들의 간병자로 남기 바라옵니다. 먹을 것과 마실 것에 피가 되어 굶주리고 목마른 고통을 없애주며 길고 긴 기근의 시절에도 제가 먹고 마실 것이 되하소서. 절망하고 가난한 중생에게 제가 다함은 재물이 되고 그들에게 필요한 여러 가지 도구가 얻을게 돼 항상 머물게 하소서. 몸과 써야 할 모든 것과 삼세에 쌓은 모든 선업까지도 모든 중생의 성취를 위해서라면 아낌없이 주겠나이다. 모든 것을 버려야 고통을 넘어서게 되고 내 마음도 고통이 없는 경지를 이루게 모든 것을 포기함과 동시에 그것을 중생들에게 베푸는 것이 가장 일입니다. 저는 이 몸 전체를 중생이 바라는 대로 맡기렵니다. 항상 죽이고 욕하고 때리는 등 무엇을 하더라도 받아들이겠나이. 내 몸을 가지고 장난질하며 꾸짖고 비웃는 재료로 쓸지라도 이미 이 몸은 그들 준 것이니 이를 아낀들 무슨 소용이 있겠습니까? 그들에게 해를 끼치는 일이 아닌 어떤 일이라도 하겠나이다. 이제 언제라도 기쁨이 될지 의미 없는 일이 되지 않게 하여 주소서. 나로 인해 어느 누구라도 화를 내 믿는 마음이 생겨난다면 그 자체가 항상 그들에게 이익이 되는 원인이 모두가 나를 나쁘게 말하고 다른 이가 해롭게 하며 그처럼 조롱해 이 모든 것이 깨달음을 이루는 인연이 되게 하소서. 저는 할 곳 없는 이의 의지처가 되고 길 가는 이의 안내자가 되 너는 사람의 배가 되고 뗏목이나 다리가 되게 하소서. 저는 섬을 찾는 이에게 섬이 되 등불을 구하는 이에게는 등불이 되며 짐구를 원하는 자에게 짐구가 공을 구하는 모든 이의 종이 되고자 합니다. 여의주나 행운의 보병이 됨. 진언이나 효험 있는 약이 되고 모든 이의 여의수 되며 몸을 가진 모든 이가 원하는 것을 주겠나이. 돼지 등의 원수가 되며 흑공과도 같이 항상 무량 중생에게 그들 삶을 위한 갖가지 바탕이 되게 하소서. 허공 끝에 이를 때까지 갖가지 모든 중생계에도 그들 모두가 고통에서 벗어날 때까지 제가 그들 삶의 근원이 되게 하소서. 원이차공덕 보급어 일체 하등여 중생 당생 극락국 통견 무량수계 공성불도. ད་དངོས་གཞི་ཡང་ད་སེམས་བསྐྱེད་ནས་སྡོམ་པ་བཟུང་ཡ་ཟེར་མཁན་དེ། ད་ལེའུ་གསུམ་པའི་ད་གཞུག་གུ་དེ་འདི་འདུག་བ། ལོང་བས་ཕྱག་དར་ཕུང་པོ་ལས། ཇི་ལྟར་རིན་ཆེན། རྙེད་པ་ལྟར། དེ་བཞིན་ཇི་ཞིག་ལྟར་བལྟས་ནས། བྱང་ཆུབ་སེམས་འདི་བདག་ལ་སྐྱེ། ད་འདི་གཤམ་དུ་མ། འདི་ཤུགས་ང་ཚ། ཤོ་ལོ་ཀ་20། རེད་པས། 29་རེད་ཤག་ཤོ་ལོ་ཀ་29་དུ་མ། ལྟོས་དང་། འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། མཐར་ཐུག་ད་འཆི་བ་ལས་འདས་པ་མྱང་འདས་ཟེར་དེ་ཡ། འཆི་བ་མེད་པའི་གོ་འཕང་། མྱང་འདས་ཟེར་ཡ་དེ། བྱང་ཆུབ་ཀྱི་སེམས་ཀྱི་མཐུ་ལ་བརྟེན་ནས་བདེ་བླག་ཏུ་ད་ཐོབ་ཐུབ་པ་ཨ་ཅང་ཅང་དེ། འཕྲལ་དུ་ཡིན་ན་ཡང་། ཕན་པའི་བསམ་པ། དེ་གིས་རང་ཤུགས་ཀྱིས་པའི་སྙིང་སྟོབས་འདྲེན་ཡོང་གི་ཡོད་རེད། ཨེ་ནི་མི་ཚེ་འདི་གོ་ཆོད་ཀྱི་འདུག་བསམ་པ་ཅིག་ཡོང་ཡ་ཡོད་རེད། མི་ཚེ་དོན་དང་ལྡན་པ་ཅིག་ད་ག་སོག་རེད་པས། སོ་སོ་སོ་མཐོང་ཐུབ་ཡ་ཅིག་མི་ཚེ་དོན་དང་ལྡན་པ་ཆགས་པ་རེད། ཆགས་པ་ཡིན་དུས་ཙང་ནས་སེམས་ལ་ཡ་གང་ལྟར་པའི་སྤྲོ་བ་སྐྱེ་ཡ་ཅིག་དང་གོ་ཆོད་སོང་བསམ་པ་ཅིག་ཡོང་དུས་ཙང་ནས་གང་ལྟར་ཚེ་སྒྲུབ་ཀྱི་མཆོག་རེད་འདུག་བ། ད་དེ་འདྲ་ཡིན་དུས་འགྲོ་བའི་འཆི་བདག་འཇོམས་བྱེད་པའི། བདུད་རྩིའི་མཆོག་ཀྱང་འདི་ཡིན་ནོ། འགྲོ་བའི་དབུལ་བ་སེལ་བ་ཡི། མི་ཟད་གཏེར་ཡང་འདི་ཡིན་ནོ། ད་འགྲོ་བའི་དབུལ་བ་སེལ་བའི་མི་ཟད་པའི་གཏེར། དཔེར་ན་ས་ལམ་མཐོན་པོ་དེ་འདྲ་སླེབས་ཡོང་དུས་ཙང་ནས་ནམ་མཁའ་མཛོད་ཀྱི་ཏིང་ངེ་འཛིན་ཟེར་ཡ་དེ་འདྲས་ཀྱི་ད་བསྔགས་བརྗོད་ཡང་ཡོད་པ་རེད། འཕྲལ་དུ་ཡིན་ན་ཡང་སེམས་ཕན་པའི་བསམ་པ་དེ་ཡོད་ར་བྱས་ན་སེམས་ཅན་ཀུན་གྱི་མཛའ་བཤེས་ཆགས་ཡོང་གི་རེད། སེམས་ཅན་ཀུན་གྱི་གཉེན་དུ་གྱུར་པ་རེད། མཐའ་དག་རང་གི་ངོ་ཤེས་གྲོགས་པོ་ཆགས་ཡོང་གི་རེད། ཅེས་དེ་འདྲས་ལ་བརྟེན་ནས་འཕྲལ་གྱི་དཔེར་ན་དབུལ་བའི་སྡུག་བསྔལ་སེལ་ཐུབ་ཡ་རེད། འགྲོ་བའི་ནད་རབ་ཞི་བྱེད་པའི། སྨན་གྱི་མཆོག་ཀྱང་འདི་ཡིན་ནོ། ནད། མཐར་ཐུག་ཨེ་ནི་དུག་གསུམ་གྱི་ནད། དེ་ཞི་བར་བྱེད་པ་ལྟ་ཅི་སྨོས་ཏེ། འཕྲལ་དུ་ཡིན་ན་ཡང་ཇི་ཙམ་གྱི་སེམས་སྐྱིད་པ་ཡོད་པ་དེའི་ཚོད་ཀྱིས་ལུས་བདེ་བ། ལུས་ཀྱི་འབྱུང་བ་འདི་དེ་སྙོམས་པ། དེ་ལ་བརྟེན་ནས་ཅིག་གློ་བུར་བའི་ལས་དེ་འདྲའི་ནད་དེ་འདྲའི་མི་ཡོང་། དེ་འདྲ་ཡིན་དུས་ཙང་ནས་ཁོ་ནད་ཞི་བར་བྱེད་པའི་ནང་གི་སྨན་མཆོག་དེ་ཕན་པའི་བསམ་པ་ཟེར་ཡ་འདི་རེད་གསུངས་པ་རེད། སྲིད་ལམ་འཁྱམས་ཤིང་དུབ་པ་ཡི། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། ད་ཇི་སྲིད་ཉོན་མོངས་པའི་གཞན་དབང་དུ་གྱུར། གཏི་མུག་བདེན་འཛིན་གྱི་གཞན་དབང་དུ་གྱུར་ནས། སྲིད་པ་འཁོར་བ་འདི་ལ་གནས་པའི་རིང་ལ་ཡིན་པ་ཡིན་ན་ཡང་། ཨེ་ནི། ད་གིན་ཡང་ད་གོང་དུ་ཞུས་པ་ནང་བཞིན་བྱས་ནས། ཨེ་ནི། ག་ས་བྱང་ཆུབ་སེམས་ཀྱི་རྟ་ཞོན་ནས། ཨེ་ནི་བདེ་ནས་བདེ་བར་འགྲོ་བ་གསུངས་པ་ཡིན་དུས་ཙང་ནས། སྲིད་པ་འཁོར་བ་ལ་གནས་པའི་རིང་ལ་ཡིན་པ་ཡིན་ན་ཡང་། ཨེ་ནི། བི་ཀའི་ག་ཟུག་རེད། དོན་དང་ལྡན་པ་ཅིག་ཡོང་ཐུབ་ཡག་ད། དེ་འདྲའི་གི་ཐོག་ནས་ཨེ་ནི། སྲིད་པའི་སྐྱེ་རྒ་ན་འཆིའི་སྡུག་བསྔལ་ཅི་ཙམ་པ་བྱུང་ན་ཡང་དེ་དག་གི་སེམས་ཀྱི་ཞི་བདེ་མི་འཁྲུག་པར་ངལ་གསོ་ཐོབ་ཡག་ནང་བཞིན་ཅིག་ཡོང་གི་རེད་གསུངས་ཡིན་པ་རེད། འགྲོ་བའི་ངལ་གསོའི་ལྗོན་ཤིང་ཡིན། འགྲོ་བ་ཐམས་ཅད་ངན་འགྲོ་ལས། གྲོལ་བར་བྱེད་པའི་སྤྱི་སྟེགས་ཡིན། ད་གནས་སྐབས་ངན་འགྲོ། ད་ད་ག་འདྲ་ཅིག་མཐར་ཐུག་ཨེ་ནི་ཐར་པའི་གོ་འཕང་ཐོབ་ཡག་མཐར་ཐུག་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ ཨ་ནི་ག་ཟེར་རེད། བོད་ཀྱི་སྤྱི་སྟེགས་འདྲ་བོ་བའི་སྟེགས་བུ་འདྲ་བོ་བའི་གཙོ་བོ་དེ་ཨ་ནི་ཕན་པའི་བསམ་པ་དེ་རེད་གསུངས་ཡིན་པ་རེད། མདོར་ན་ངན་འགྲོའི་ལམ་ནི་ཟློག་བགྱིད་ཅིང་། མཐོ་རིས་ལམ་ནི་རབ་སྟོན་ལ། རྒ་ཤི་མེད་པར་འདྲེན་བགྱིད་པའི། བྱང་ཆུབ་སེམས་ལ་ཕྱག་འཚལ་ལོ་གསུངས་པ་ནང་བཞིན་རེད་ཤག་འགྲོ་བའི་ཉོན་མོངས་གདུང་སེལ་བའི། སེམས་ཀྱི་ཟླ་བ་ཤར་བ་ཡིན། མཐར་ཐུག་ཉོན་མོངས་པའི་སྒྲིབ་པ་སེལ་ཡག་གི་སེམས་ཀྱི་ཟླ་བ་དང་མཚུངས་པ་ཙམ་དུ་མ་ཟད་པས། ཨེ་ནི་འཕྲལ་དུ་ཡིན་པ་ཡིན་ན་ཡང་ཅིག་ང་རང་ཚོ་སེམས་ལ་ཡ་ཅིག་མ་སྐྱིད་པ་ཡོང་བསྡད་ཡག་རྩ་བ་དེ་རང་གཅེས་འཛིན་གྱི་དབང་གིས་ཡོང་གི་ཡོད་རེད། ཕན་པའི་བསམ་པ་ཇི་ཙམ་ཆེ་བ་དེའི་ཚོད་ཀྱིས་རང་གཅེས་འཛིན་གྱི་དབང་གིས་བྱུང་བའི་ཨེ་ནི་མ་སྐྱིད་པ་ཉོན་མོངས་ཤིང་ཅིག་བི་གའི་སྡུག་བསྔལ་བ་བྱེད་ཡག་དེ་ཁོ་ཇེ་ཉུང་ཕྱིན་འགྲོ་བ་རེད། འགྲོ་བའི་མི་ཤེས་རབ་རིབ་དག། དཔྱིས་འབྱིན་ཉི་མ་ཆེན་པོ་ཡིན་ཟེར་བསྡད་ཡག་དེ་གི་མཐར་ཐུག་ཨེ་ནི་ཤེས་བྱའི་སྒྲིབ་པ་འཇོམས་ཡག་གི་ཨེ་ནི་བས་ད་ག་ཤོག་རེད་པས། གཉེན་པོ་སྟོབས་ལྡན་སྐྱེ་ཡག་གི་ད་རྐྱེན་གཙོ་བོ་དེ་བྱང་ཆུབ་སེམས་རེད། དེ་ཡིན་པ་ཙམ་དུ་མ་ཟད་པས་འཕྲལ་དུ་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་ཀྱི་ཕན་པའི་བསམ་པ་ཡོད་ན་བློ་རྒྱ་ཡངས་པོ་ཆགས་ཀྱི་རེད། སེམས་ལ་བརྟན་པ་ཐོབ་ཡོང་གི་རེད། དེའི་དབང་གིས་ཨེ་ནི་ཚུལ་དང་ཚུལ་མིན་དཔྱོད་ཡག་གི་ཚུལ་དང་ཚུལ་མིན་རྣམ་པར་འབྱེད་པའི་རྣམ་དཔྱོད་ནུས་པ་ག་ཟེར་རེད་པས་ཇེ་ཆེར་འགྲོ་ཐུབ་ཡག་ཅིག་ཏན་ཏན་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་འཕྲལ་གྱི་མི་ཤེས་པའི་ཅིག་བླང་དོར་གྱི་གནས་ལ་རྨོངས་བསྡད་ཡག་འཕྲལ་ཕུགས་ཀྱི་ཁེ་གྱོང་ལ་རྨོངས་བསྡད་ཡག་གི་མི་ཤེས་པའི་རབ་རིབ་ནས་བཟུང་བ་ཅིག་མཐར་ཐུག་ཤེས་བྱའི་སྒྲིབ་པའི་བར་གྱི་མི་ཤེས་པའི་རབ་རིབ་དཔྱིས་ནས་འབྱིན་པར་བྱེད་པའི་ཉི་མ་ཆེན་པོ་ལྟ་བུ་རེད། དེ་འདྲ་ཡིན་དུས་ཙང་ནས་དམ་ཆོས་འོ་མ་བསྲུབས་པ་ལས། མར་གྱི་ཉིང་ཁུ་ཕྱུང་བ་ཡིན་ཟེར་དེ་གསུངས་ཤག་འོ་དེ་ལྟར་ང་རང་ཚོ་ད་བློ་ལ་ཡ་བཞག་ནས་ཨེ་ནི་ཕན་པའི་བསམ་པ་ཟེར་ཡག་དེ་སེམས་ཅིག་བསྐྱེད། ཨེ་ནི་བསྐྱེད་པ་ཙམ་དུ་མ་ཟད་པའི་ཕན་པའི་བསམ་པ་དེ་དང་མ་བྲལ་བའི་སྒོ་ནས་ཅི་བགྱིས་གཞན་དོན་དུ་འགྲོ་བ་ཅིག་བྱ་གི་ཡིན་ཟེར་ནས་ད་ང་ཚོ་སེམས་བསྐྱེད། དེའི་ཐོག་ལ་ཡ་ཨེ་ནི་སྔོན་གྱི་བྱང་ཆུབ་སེམས་དཔའ་ད་ལྟ་ང་ཚོ་མདུན་ལ་ཡ་སྒོམ་ནས་གསལ་བཏབ་ནས་ཡོད་བསྡད་པ་དེ་ཡིས་དེ་གི་ཨེ་ནི་བྱང་ཆུབ་སེམས་དཔའི་བསླབ་པ་ནོས་ནས་ཇི་ལྟར་བསླབ་པ་ནང་བཞིན་བདག་གིས་ཀྱང་ཨེ་ནི་ཚུལ་བཞིན་དུ་སློབ་པར་བྱའོ་སྙམ་པའི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་རེད། ད་བྱས་ན། དེ་ལྟ་བུའི་ཕན་ཡོན་ཅན་གྱི་ཨེ་ནི་བྱང་ཆུབ་མཆོག་ཏུ་ད་སེམས་བསྐྱེད་ཀྱི་ཡིན་བསམ་པ་ཞིག་བྱས་བྱས། ཤེས་སོང་ཨ། ད་དེ་ད་ཚིག་དེ་ཡིན་ད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། ད་དེ་གཉིས་འདུག་ཨ། ད་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་ནང་བཞིན། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་ནི་བསྐྱེད་པར་བགྱིའོ་ཞེས་ནི་དེ་སྨོན་པའི་སེམས་བསྐྱེད་ཡ་བྱས། ད་ཡང་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་སེམས་དཔའི་བསླབ་པ་ལ་དེ་དག་རིམ་བཞིན་གནས་པ་ལྟར། དེ་བཞིན་དུ་ནི་བསླབ་པ་ལའང་རིམ་པ་བཞིན་དུ་བསླབ་པར་བགྱི་ཞེས་ནི། ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་དངོས་གཞི་དེ་ཡིན་པ་རེད། དངོས་གཞི་ཟེར་བ་མི་འདུག་ཚིག་འདི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡོད་རེད། ད་ང་ཚོ་མར་འགྲེལ་ནས་མར་ཀློག་བཤད་དུས་ཙང་ནས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཏུ་ཐུགས་བསྐྱེད་པ་ཙམ་དུ་མ་ཟད། ཨེ་ནི། སེམས་བསྐྱེད་ནས་བསླབ་པ་མཐའ་དག་ལ་ཚུལ་བཞིན་དུ་སློབ་པར་དམ་བཅས་ནས། ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེ་བཞིན་དུ། བདག་གིས་ཀྱང་འགྲོ་བ་མཐའ་དག་ལ་ཨེ་ནི་གནས་སྐབས་དང་མཐར་ཐུག་གི་ཕན་བདེ་འབའ་ཞིག་སྒྲུབ་ཡག་གི་སེམས་བཟང་པོ་བསྐྱེད་པར་བགྱི་ཞིང་། དེ་བཞིན་དུ་སེམས་བསྐྱེད་ནས་ཨེ་ནི། བྱང་ཆུབ་སེམས་དཔའི་བསླབ་པ་མཐའ་དག་ལ་ཚུལ་བཞིན་དུ་ད་སློབ་པར་ཁས་བླངས་དམ་བཅས་པའི་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་གི་ཡིན་ཟེར་ཡ་ཅིག་འོ་དེ་ཡིན་པ་རེད། ད་འོ་དོན་དག་དེ་བློ་ལ་ཡ་དྲན་པ་བྱས་བྱས་ཨ་ནི་ཡ་ཙོག་ཙོག་བྱས་བྱས་ཇི་ལྟར་སྔོན་གྱི་ཟེར་ཡ་ནི་མར་ཤོ་ལོ་ཀ་23་དེ་དང་24་གཉིས་པོ་དེ་ཚར་གསུམ་ལབ་ཤོག་ཨ། བརྗེད་འདོད་གལ་ཆེན་པོ་བྱས། ང་རང་ཚོ་ད་བོད་པ་ཚོ་ཡིན་ན་ད་འདི་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་བ་ད་ཚིག་འདི་ནམ་རྒྱུན་ང་ཚོ་ཐུན་དྲུག་བླ་མའི་རྣལ་འབྱོར་འདི་བཏོན་བསྡད་ཀྱི་ཡོད་རེད་པ། ཐུན་དྲུག་སྐབས་ལ་ཡ་འདིའི་མགོ་དེ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ་ཟེར་ཚིག་འདི་ད་ཕྱག་བཞེས་ལ་ཡ་སྔོན་ལ་སྦྱར་བཞག་གི་ཡོད་རེད། ད་ག་འདྲ་ཁྱེད་རང་ཚོ་དེ་དེ་བློ་ལ་འགྲོ་གི་ཡོད་པ་ཡིན་ཙང་འདི་མར་ཚར་གསུམ་ལབ། ཨེ་ནི། ད་ཚར་གསུམ་ཡིན་ནའི་བཞི་ཡིན་ནའི་ག་འདྲ་བསམ་བློའི་ནང་ལ་ཡ་བསམ་བློ་ཡག་པོ་ཅིག་བཏང་། དངོས་གནས་ད་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་དག་གི་ཐུགས་བསྐྱེད་པ་ནང་བཞིན་བདག་གིས་ཀྱང་སེམས་བསྐྱེད་པར་བགྱིའོ། དེ་དག་གིས་ཐུགས་བསྐྱེད་ནས་སྤྱོད་པ་ལ་སློབ་པ་ནང་བཞིན་བདག་གིས་ཀྱང་བསླབ་པ་མཐའ་དག་ལ་ཚུལ་བཞིན་དུ་སློབ་པར་བྱའོ། ད་ནི་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བར་བྱའོ་བསམ་པ་ཅིག་གི་ཐོག་ནས་ཨེ་ནི་ལན་གསུམ་པའི་གཞུག་གུ་དེ་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་ཡ་ཨེ་ནི་སྐྱེས་སོ་བསམ་པའི་མོས་པ་བྱེད་རྒྱུ་རེད། ཡ་ད་ཚར་གསུམ། དེ། Yes. དེ། མེ་རོ་ཕོ་མོ། Yes. Yes, yes. ཚར་གསུམ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་ཟེར་དེ་མར་ཚར་གསུམ། ཁོང་ཚོ་དེ་ནི་ཇི་ལྟ་བ་གི་བདེ་གཤེགས་ཀྱི་བྱང་ཆུབ་སེམས་ནི་བསྐྱེད་པ་དང་དེ་ཚང་མ་མང་ཆེ་བ་བསྡམས་ཡོད་རེད། ག་རེ། དེ་ནི་བོད་སྐད་ཐོག་ལ་བསྡམས་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གསུང་དུས་ཙམ་པ་ང་ཚོ་མར་བྱོན་དོན་བྱས། ཨ་ནི་དེ་མེད་མཁན་དེ་གི་ད་སོ་སོ་བསམ་བློ་ལ་ཡ་ཨ་ནི་དོན་དག་དེ་སྒང་ལ་བསམ་བློ་ ཨ་ལས་བྱོན་དོན་བྱས་ན་ཨེ། ལའོ་ལའོ། ཨོ་བྱོན་འགྲིག་གི་རེད། བྱོན་འགྲིག་གི་རེད་ཡ། བྱོན་འགྲིག་གི་རེད་ཡ། འོ་ན་བླ་མ་རྒྱལ་བ་སྲས་རྣམས་ཟེར་ཅིག་མགོ་དེ་ལབ་ཤོག་མི་འགྲོ། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ་ཟེར་ནམ་རྒྱུན་འདི་ལབ་ཀྱི་ཡོད་རེད། འདི་འདི་ནང་ལ་ཡོད་མ་རེད། ཚིག་གཉིས་པོ་འདི་འདི་ནང་ལ་ཡོད་མ་རེད། རྐང་པ་གཉིས་པོ་འདི། འདི་སོང་ང་། བླ་མ་རྒྱལ་བ་སྲས་བཅས་རྣམས། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བདག་ལ་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། རིམ་པ་བཞིན་དུ་བསླབ་པར་བགྱི། འོ་ད་ལན་དང་པོ་གསུངས་ནས་ད་གཉིས་པའི་སྐབས་སུ་ཡ། ཨ་ནི་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་དེ་རྣམས་ཀྱིས་ཇི་ལྟར་ཐུགས་བསྐྱེད་པ་དང་ཇི་ལྟར་བསླབ་པ་ལ་སློབ་པ་དེ་བཞིན་དུ་བདག་གིས་ཀྱང་སེམས་བསྐྱེད་ནས་བསླབ་པ་ལ་བསླབ་པར་བྱའོ་སྙམ་པ་ཞིག་གནང་ཤོག་ཨ། བླ་མ་རྒྱལ་བ་སྲས་བཅས་རྣམས། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། རིམ་པ་བཞིན་དུ་བསླབ་པར་བགྱི། འོ་ད་དེ་ལན་གཉིས་པ་གྲུབ། ད་དེ་ནས་དེ་ཡང་ཚིག་འདི་དྲན་གསོ་བཏང་སྙིང་འདོད་བྱུང་། བྱང་ཆུབ་སེམས་དཔའ་ལ་དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ་ཟེར་ནས་བདག་ལབ་དུས་བདག་ཚུགས་ཐུབ་པ། རང་བཞིན་གྱིས་གྲུབ་པ་དེའི་བློ་ལ་ཤར་གྱི་རེད་དེ་དེ་མེད་བསམ་པ་ཞིག་བྱས་བྱས། བདག་ཟེར་ཡ་དེ་མིང་རྐྱང་བཏགས་ཡོད་ཙམ་ཞིག་ཡིན་བསམ་པ་ཞིག་བྱས། དེ་བཞིན་དུ་མདུན་ན་བཞུགས་པའི་བླ་མ་རྒྱལ་བ་སྲས་དང་བཅས་པ་དེ་གྱད་དེ་བཏགས་ཡོད་མིང་རྐྱང་ཙམ་ཡིན་བསམ་པ་ཞིག་བྱས། དེ་ལ་ཡང་བདག་གིས་སྐྱབས་སུ་འགྲོ་བ་དང་། སྐྱབས་སུ་འགྲོ་བ་དེ་ཡང་མིང་རྐྱང་བཏགས་ཡོད་ཙམ་ཡིན་བསམ་པ་བྱས། ད་ག་ནང་བཞིན་གྱི། འགྲོ་བ་སེམས་ཅན་མཐའ་དག་ཀྱང་རང་དང་རང་འདྲ་བ་བཏགས་དོན་བཙལ་ན་རྙེད་དུ་མེད་དེ་ངས་མིང་རྐྱང་བཏགས་ཡོད་ཙམ་ཡིན་བསམ་པ་བྱས། དེ་དག་གི་ཆེད་དུ་སེམས་བསྐྱེད་པ་དེ་ཡང་མིང་རྐྱང་བཏགས་ཡོད་ཙམ་ཡིན་བསམ་པ་བྱས། འོ་ད་ཁོ་གང་ལྟར་ཡིན་ནི་ཁོ། རྟེན་ཅིང་འབྲེལ་པར་འབྱུང་བ་ཡིན་དུས་ཙང་ནས་བཅོས་རྒྱུ་ཡོད་པ་རེད། བཅོས་རྒྱུ་ཡོད་པ་ཡིན་དུས་ཙང་ནས་འདས་པའི་སངས་རྒྱས་སྲས་དང་བཅས་པ་དེ་ཡི་དེ་ཡི་བཅོས་རྒྱུ་ཡོད་པའི་གཞི་རྩ་དེའི་འོག་ནས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཆགས་པ་རེད། ངས་ཀྱང་ཨེ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་རང་བཞིན་ཡིན་པ་ཡིན་དུས་ཙང་ནས་བཅོས་སུ་ཡོད་པ་རེད། བཅོས་སུ་ཡོད་པ་ཡིན་དུས་ཙང་ནས་ངས་ཀྱང་མ་ཐུལ་བའི་སེམས་དེ་བཅོས་ནས་ཨེ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་སངས་རྒྱས་ནང་བཞིན་ཅིག་བྱེད་ཀྱི་ཡིན། སངས་རྒྱས་ཁྱེད་རང་ནང་བཞིན་ཅིག་བྱེད་ཀྱི་ཡིན། འོ་ད་ཁྱེད་རང་གི་ལམ་ལ་བསླབ་པ་ནང་བཞིན་ཅིག་བདག་གིས་བསླབ་ཀྱི་ཡིན། འོ་ད་སེམས་ཐག་བཅད་ཡ་རེད། བླ་མ་རྒྱལ་བ་སྲས་བཅས་རྣམས། བླ་མ་རྒྱལ་བ་སྲས་བཅས་རྣམས། བདག་ལ་དགོངས་པར་མཛད་དུ་གསོལ། བདག་ལ་དགོངས་པར་མཛད་དུ་གསོལ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་ལྟར། དེ་དག་རིམ་བཞིན་གནས་པ་ལྟར། བདག་ཀྱང་འགྲོ་ལ་ཕན་དོན་དུ། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། འོ་ཡ་ད་མ་ཞུ་བ། ད་འདི་ནི་མ། དེ་ལྟར་བློ་དང་ལྡན་པ་ཡིས་ཟེར་འདི་ནི་མ། ཅིག་ཀློག་བཞག་འགྲིག་གི་འདུག་ད་ལེའུ། གསུམ་པ་བར་དུ་མ་ཅིག་གསུངས་ཤིག་ད་ད་གིན་ནང་བཞིན་བྱས། དེའི་འཕྲོས་དེ། ད་གའི་འཕྲོས་དེ་མ་ད། ད་འདྲའི་འཕྲོ་ད་ག་འདྲའི་འཕྲོས་དེ་མ། རིམ་པ་བཞིན་དུ་བསླབ་པར་གྱིས། རེད་བ། དེ་ལྟར་བློ་དང་ལྡན་པ་ཡིས་ཟེར་དེ་མ་ལབ་ཞུ་ད། ཡེས། ཡ་ག་ཅི་ཇི་ཡེ་རལ་ག་ཆུ་བ་ཅི་ག་ཁན་པོ་རི་ཤི་མལ་ཇི་ཉི་གོ་ཧེ་ང་གོ་ཏོ་བ་ནལ་ཀེ་ཅང་ཅང་ཤི་ཁི་གི་བི། མ་མ་ལི་ར་ཀེ་བུག་ཏོ་ད་ཆན་ཏ་ནམ་ནི་ད་ཡི་ཅེ་ན་ཡེ་སལ་མ་ཉལ་མེ་རལ་མེ་གོ་ས་ར་མ་རོ་ཐེ། ཧོ་ར་མི་ནན་ཇོན་ཇེ་ག་ཏེ་ཨ་སི་མྱ་ཧོ་ན་རེ་ཕུ་ཆ་ནི་མེ་ཅོང་སི་ང་རོ་ཐེ་ཨ། ཅི་ག་མན་པོ་ས་རི་ཏེ་ཨ་སམ་ནི་ད་ཧོ་ནལ་བུ་ཏ་ཅ་ནན་མུ་ཨ་སོ་ལ་དན་ཅོང་སི་ངེ་ཀ་མུ་རེ་མན་ན་ནི་ར་ལལ་ཀ། 허물었고 고상한 네 가문을 더럽히지 않도록 그와 나이다. 속 쓰레기 더미 속에서 보석을 찾은 것처럼 그와 같이 우연히도 이 보리심이 나에게 생겨났음. 중생의 죽음을 부수는 최상의 감로 또한 이것이며 중생의 가난을 없애고 줄지 않는 재산 또한 이것입니다. 중생의 병을 완전히 없애주는 약 또한 이것이며 윤회 헤매다 지친 중생의 피로를 풀어주는 푸른 나무입니다. 모든 중생을 악도에서 건너게 하는 받침대이며 번뇌열을 식혀주는 마음의 달이 솟은 것입니다. 중생의 짙은 무명을 깨끗이 닦아내는 커다란 태양, 정법의 우유를 휘저어서 법도의 정수를 뽑아낸 것입니다. 윤회의 길을 떠나 여행하는 중 안락하고 즐거운 삶을 바라는 것처럼 이것은 그들을 최상의 행복에 머물게 중생의 여행에 큰 만족을 주는 것입니다. 제가 오늘 모든 보호자 눈앞에 중생과 선서자체 사이에 안락한 손님으로 초대하나니 천신과 비신들이 기뻐하리라. འོ་ད་སེམས་བསྐྱེད་གྲུབ་པ་རེད། ད་གྲུབ་མཐའ་ཡིན་ན་ཡང་། ཨོ་ཡ། ད་གཉིས་པ་ཐལ་འགྱུར་བའི་ལུགས་བཤད་པ་ལ། ད་མཚན་ཉིད་སྒྲ་བཤད། ད་འདོད་ཚུལ་བཤད་པ་ཡིན་ན་འདོད་ཚུལ། གསུམ་པ་གྲུབ་མཐའི་འདོད་ཚུལ་ལ་གཞི་ལམ་འབྲས་གསུམ་ལས། དང་པོ་ནི། ད་གཞི་གྲུབ་ན་རང་མཚན་གྱིས་མ་གྲུབ་པས་ཁྱབ་པར་ཁས་ལེན་ཏེ། ད་སྒྲུབ་བྱེད་ད་དེ་རེད། ད་གཞི་གྲུབ་ཚད་ལ་རྟོག་པས་བཏགས་ཙམ་གྱིས་ཁྱབ་པར་ཁས་ལེན་ཞིང་། ད་གང་ལྟར་ཡང་ཨ་ནི་ཕྱི་དང་ནང་གི་ཆོས་གང་དང་གང་ཡིན་ན་ཡང་འདི་ཐམས་ཅད་རང་རྒྱུད་པ་མན་ཆད་ཀྱི་སྐོར་དོན་གྱི་ངོ་བོའམ་དོན་གྱི་དངོས་པོ་ཞིག་ཡུལ་སྟེང་ནས་གྲུབ་བསྡད་པ་ཤེས་ཀྱི་ཡོད་ད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་ཕྱི་ལ་བལྟས་པ་ཡིན་ནའི་འདྲ། ནང་ལ་བསམ་བློ་ཞིག་བཏང་པ་ཡིན་ནའི་འདྲ། བློ་འདུག་བློ་ལ་ཡ་དོན་གང་དང་གང་ཡིན་ནའི་དེ་འདུག་སྣང་དུས་ཙང་ནས་དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་འདུག་བ། རང་རྒྱུད་པས་དེ་ཙམ་ཞིག་ཡོད་རེད་བྱས་པ་ད། ད་ཐལ་འགྱུར་བས་དོན་གྱི་ངོས་ནས་གྲུབ་པ་ཞིག་སྣང་བསྡད་ཡ་དེ་ད་རྩ་བ་ནས་ཡོད་མ་རེད། ས་ད་ཁོ་བློ་ལ་ཡ་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བསྡད་ཡ་དེ་གལ་ཏེ་ཡོད་པ་ཡིན་ན། ཨེ་ནི་ཕ་ཁོའི་རང་བཞིན་རུ་ག་འདྲ་ཡིན་མིན་དེ་ཕར་བཙལ་ན། ད་རེད་བ། དཔེར་ན་རྒྱུས་འབྲས་བུ་སྐྱེད་ཟེར་ལབ་དུས་ཨེ་ནི་རྒྱུས་འབྲས་བུ་སྐྱེད་ལུགས་དེ་བཙལ་ན་རྙེད་ཡ་ཁྱོན་ནས་མེད་དེ་ངས། ཁོ་རའི་ངོ་བོ་དེ་དོན་གྱི་ངོས་ནས་གྲུབ་པ་གྲུབ་པ་ཞིག་སྣང་གི་ཡོད་རེད་དེ་བཙལ་ག་ཕྱིན་ན་རྙེད་རྒྱུ་མེད་དེ་ངས། ད་འབྲས་བུ་སྐྱེད་ཟེར་བསྡད་ཡ་དེ། བཙལ་ག་ཕྱིན་པ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་འདི་ཐམས་ཅད་ལོ། ཨེ་ནི། བཙལ་ན་རྙེད་རྒྱུ་མེད་བསྡད་པ་དེ་གིས་ག་རེ་བྱས་པ་རེད་ཟེར་ལབ་ན་ཡུལ་སྟེང་ནས་མེད་པ་དེ། ཐག་ཆོད་ད་ཡུལ་སྟེང་ནས་མེད་པ་ཡིན་ཙང་བཙལ་ན་མ་རྙེད་པ་རེད། ད་ཕན་གནོད་འདྲེ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཕན་གནོད་འདྲེ་མཁན་གྱི་ཆོས་ཅིག་ཡོད་པ་རེད། སྐྱེ་འཇིག་གནས་གསུམ་བྱེད་མཁན་ཅིག་ཡོད་པ་རེད། རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ན་ད་དེ་ཡོད་སྟངས་དེ་ག་རེ་ཟེར་ལབ་ན། ཨེ་ནི་མིང་གི་དབང་གིས་ཡོད་པ་ཞིག་མ་གཏོགས་འགྲོ་ས་གཞན་དག་མེད་པ་རེད་ད། ས་དེ་འདྲ་ཡིན་དུས་མིང་གི་དབང་གིས་ཡོད་ཙམ་ཞིག་ཡིན་པ་ཡིན་དུས་མིང་གི་དབང་གིས་ཡོད་ཙམ་མམ། རྟོག་པས་བཏགས་ཙམ་ཞིག་ཡིན་པ་ཡིན་དུས་ཙང་ནས་དོན་གྱི་ངོས་ནས་གྲུབ་པས་སྟོང་བ་རེད། དོན་གྱི་ངོས་ནས་གྲུབ་པ་དེ་ལ་རང་མཚན་ཟེར་གྱི་ཡོད་རེད། དེ་འདྲ་ཡིན་དུས་རང་མཚན་ཉིད་གྲུབ་པས་སྟོང་བ་རེད་ཟེར་ད་འདི་བཤད་པ་ཡིན་པ་རེད། ད་དེ་ནས། གཞི་གྲུབ་ད་གྲུབ་བཞག་ད། དབྱེ་བ་ལ་ཡང་མངོན་ལྐོག་གཉིས་སུ་དབྱེ་བ། བདེན་པ་གཉིས་སུ་དབྱེ་བ། ད་མངོན་ལྐོག་གཉིས་པོ་དེ་རང་རྒྱུད་པ་མན་ཆད་ཀྱི་གསུང་སྟངས་དང་མི་འདྲ་བ་དེ་འདྲ་ཡོང་གི་ཡོད་པ་རེད། ད་དེ་ནས་བདེན་པ་གཉིས་བཤད་ཡོང་དུས་ཙང་ནས་ཐ་སྙད་དཔྱོད་བྱེད་དང་ཐ་སྙད་དཔྱོད་བྱེད་ཀྱི་ད་དོན་དམ་དཔྱོད་བྱེད་ཟེར་ཡག་གི་ཚིག་དེ་ད་གཉིས་ཀ་ད་གཅིག་པ་གསུང་གི་ཡོད་རེད། དེ་ཡིན་ནའི་རེད་བ། དེ་གི་རྟགས་ལས་ག་ཚོད་དོན་སོང་བ་གསུང་གི་ཡོད་རེད། དེ་ཡིན་ནའི་མཚམས་ག་འདྲ་ཅིག་དེ་ཐ་སྙད་དཔྱོད་བྱེད་རེད། མཚམས་ག་འདྲ་ཅིག་ནས་དོན་དམ་དཔྱོད་བྱེད་འགྲོ་གི་ཡོད་རེད། ད་དེ་ལ་ཡང་ཨ་ནི་ཁྱད་པར་ཆེན་པོ་ཡོད་པ་རེད། རང་རྒྱུད་པས་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་པ་ཡིན་དུས་ཙང་ནས་གང་ལྟར་དོན་དེ་དང་དེའི་དོན་གྱི་ངོས་ནས་ཡོད་པ་རུ་ཅིག་བློ་ལ་ཡང་ཤར་བསྡད་ཡ་ཡིན་དུས་ཙང་ནས་ད་དེ་ཡོད་པ་རང་ལ་ཆ་བཞག་རེད་བ། ད་བློ་གནོད་མེད་ལ། འཕྲལ་གྱི་འཁྲུལ་རྒྱུ་གནོད་པ་མེད་པའི་བློ་གནོད་མེད་ལ་སྣང་ཡ། སྣང་བསྡད་ཡ་དེ་ཡོད་པ་བྱས། ད་བློ་གནོད་མེད་ལ་སྣང་དབང་གིས་བཞག་པ་མ་ཡིན་པར་ཡུལ་རང་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཡོད་དམ་མེད་དཔྱད་ཡོང་དུས་ཙང་ནས་ཨ་ནི་དོན་དམ་དཔྱོད་བྱེད་ལ་འགྲོ་གི་ཡོད་པ་རེད། དཔེར་ན་གང་ཟག་ཟེར་ཡ་ངའམ་གང་ཟག་ཟེར་ཡ་དེ་སྣང་ཙམ་དེས་མ་ཚིམ་པར། ད་འདི་བཞག་ངའམ་གང་ཟག་ཟེར་བསྡད་ཡ་དེ་ཨ་ནི་བློ་གནོད་མེད་ལ་སྣང་བའི་དབང་གིས་ད་བཞག་རེད་བ། ད་གང་ཟག་ཟེར་བསྡད་ཡ་དེ་ག་འདྲ་ཅིག་རེད་ཟེར་ནས་ལབ་པ་ཡིན་ན། གང་ཟག་ཟེར་ཡ་ཐ་སྙད་བཏགས་སའི་གཞི་ཨ་ནི་ཕུང་པོའི་ནང་ནས་ཡིད་ཀྱི་རྣམ་ཤེས་དེ་གང་ཟག་གི་མཚན་གཞི་ལ་རྙེད། ཤེས་སོང་ང་། ད་དེ་འདྲའི་འབྲས་བུའི་གང་ཟག་གི་མཚན་གཞི་རྙེད་བསྡད་ཡ་དེ། ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཅིག་ཁོ་རང་དོན་དམ་པའི་དབང་དུ་བྱས་ནས་དོན་དམ་པའི་ཨ་ནི་ད་དོན་དམ་དུ་གྲུབ་པ་ཅིག་རེད་མ་རེད། ད་དོན་དམ་པར་གྲུབ་པ་ཅིག་རེད་མ་རེད་ཟེར་ལབ་པ་ཡིན་ན། དོན་དམ་དུ་གྲུབ་པ་ཡིན་ན་ཨ་ནི་བ་ག་ཟུག་རེད། བ་མུ་མཐུད་ནས་བཙལ་བ་ཡིན་ན་ཨ་ནི་ཁོ་གསལ་རུ་འགྲོ་དགོས་རེད་དེ་འདི་རྙེད་ཡ་ཡོད་མ་རེད། རེད་སོང་ང་། ད་ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་མཁན་དེ་གིས་སྣང་ཙམ་དེས་མ་ཚིམ་པར། གང་ཟག་ཟེར་ན་སྣང་ཙམ་ཅིག་ཡོད་རེད་པ། ད་སྣང་ཙམ་དེས་མ་ཚིམ་པར་གང་ཟག་ག་རེ་ཟེར་ལབ་ན། མཚམས་འདི་ནས་དོན་དམ་དཔྱོད་བྱེད་ལ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྙེད་ཡ་མེད་པ་རེད། མཚན་གཞི་གི་རྣམ་ཤེས་གང་ཟག་ལ་བཞག་ན་ཡང་བདེ་བ་ཡོད་མ་རེད། ཡིད་ཀྱི་རྣམ་ཤེས་དེ་གང་ཟག་ལ་བཞག་པ་ཡིན་ན་བདེ་བ་ཡོད་མ་རེད། ག་རེ་ཟེར་ལབ་ན། མཚན་གཞི་ཡིད་ཀྱི་རྣམ་ཤེས་དེ་གང་ཟག་གི་གདགས་གཞིའི་གྲས་ཡིན་པ་རེད། གདགས་གཞི་ཚོགས་པའི་གྲས་ཡིན་པ་རེད། གདགས་གཞིའི་ནང་ལོགས་ནས་ཁོ་བཏགས་ཆོས་དེ་རྙེད་པ་ཡིན་ན། ཨ་ནི་བྱེད་པ་པོ་དང་ཨ་ནི་ལས་གཉིས་པོ་དེ་ཁོ་གཅིག་ཏུ་འགྲོ་ཡག་གི་ཁོ་ད་སྐྱོན་ཡོང་གི་ཡོད་རེད། ད་བྱེད་པ་པོ་དང་ལས་གཅིག་ཏུ་འགྲོ་ཡག་ས་གང་ལྟར་བཏགས་ཆོས་དེ་གདགས་གཞི་ལ་བརྟེན་ནས་བཞག་པ་རེད། གང་ལ་བརྟེན་ནས་བཏགས་བསྡད་ཡག་གི་བརྟེན་ས་ཁོ། བརྟེན་ས་ཁོའི་ནང་ནས་བཞག་པ་ཡིན་ན་དེ་ལ་བརྟེན་ནས་བཞག་དགོས་མི་འདུག་ག་ཁོ་རང་བཞག་བཞིན་འགྲོ་རོགས། དེ་སངས་རྒྱས་ཀྱང་གསུངས་པ་ནང་བཞིན་གྱི་དངོས་པོ་རང་མཚན་གྱིས་གྲུབ་པ་ཡིན་ན། རེད་ད་ཨ་ནི་དེ་ཉིད་བཞག་པས་ཆོག་གི་བརྟེན་ནས་བཏགས་པས་ཅི་བྱ་ཞེས་གསུངས་བསྡད་ཡ་དེ། ངོ་བོ་ཉིད་ཀྱིས་གྲུབ་ན་དེ་ཉིད་བཞག་པས་ཆོག་པས། བརྟེན་ནས་བཏགས་པས་ཅི་བྱ། རེད་དོ། ངོ་བོ་ཉིད་ཀྱིས་གྲུབ་ཡོད་ན་ཆོས་གང་དང་གང་ཡིན་ནི་དེ་རེད་ཟེར་ལབ་བཞག་འགྲིག་གོ་རེད་བ། ཨེ་ནི་བརྟེན་ནས་བཏགས་པ་རེད་མི་འདུག་བ། ཨེ་ནི་བརྟེན་ནས་འབྱུང་བ་མ་རེད་མི་འདུག་བ། འོ་དེ་འདྲ་ཡིན་དུས་ད་འོ་འདི་གསུངས་རེད། དེ་འདྲ་ཡིན་དུས་གདགས་གཞིའི་སེམས་ནས་མཛུབ་འཛུགས་ཡ་ཅིག་སྣང་ཙམ་དེས་མ་ཚིམ་པར་ཕར་བཙལ་ཡོང་དུས་ཙ་ནས་རྙེད་རྒྱུ་ཞིག་ཡོད་ན། ད་དེ་དོན་དམ་དུ་གྲུབ་པ་རེད། ངོ་བོ་ཉིད་ཀྱིས་གྲུབ་པ་རེད། ཨེ་ནི་བརྟེན་ནས་བཏགས་པ་མ་རེད། ཨོ་དེ་འདྲ་ཡིན་པ་རེད། དེ་འདྲ་གི་ད་ཁྱད་པར་ཆེན་པོ་ཞིག་ཐོན་ཡོང་འདུག་བ། མདོར་ན་ཐ་སྙད་དུ་ཡང་རང་མཚན་ཞལ་གྱིས་མི་བཞེས་པ་ཟེར་མཁན་དེ་ད་ཀླུ་སྒྲུབ་ཀྱི་དཔེ་ག་སོགས་རེད་པའི་གསུང་ཡག་གི་དཔེ་མཐར་ཐུག་དེ་ད་དེ་ཡིན་པ་རེད། དེ་བཅོམ་ལྡན་འདས་ཀྱི་ད་དགོངས་པ་མཐར་ཐུག་དེ་རེད། ག་སོགས་རེད་དཔེར་ན་གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ་གཟུགས་ཉིད་སྟོང་པ་ཉིད་དང་གསུངས་དེ་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་གཟུགས་དེ་སྟོང་གཞི་བྱས་ནས་དེ་གང་གིས་སྟོང་པར་ལབ་ན། དེའི་སྟེང་ལ་ཡ་ག་སོགས་རེད་པའི་གི་ཆོས་གཞན་ཞིག་གིས་སྟོང་པའི་སྒོ་ནས་གཟུགས་སྟོང་པ་ཟེར་གྱི་ཡོད་མ་རེད། གཟུགས་ཁོ་ར་བཙལ་ན་རྒྱུ་མེད་དེ་རེད་ད། སྣང་ཙམ་དེས་མ་ཚིམ་པར་སྣང་ཙམ་ཅིག་གིས་གཟུགས་བཞག་རྒྱུ་རེད་མ་གཏོགས། དེ་ལས་བརྒལ་ནས་གཟུགས་ཟེར་ཅིག་རྙེད་ཡ་མེད་པ་རེད། བྱས་ཙང་གཟུགས་རང་བཞིན་གྱིས་སྟོང་བ་རེད། གཟུགས་ཁོ་རང་རང་བཞིན་གྱིས་སྟོང་བ་རེད་མ་གཏོགས་གཞན་ཞིག་གིས་སྟོང་བ་མ་རེད། གཟུགས་སྟོང་པ་ཉིད་ཀྱིས་སྟོང་བར་མི་བྱེད་དེ་གཟུགས་ཉིད་སྟོང་པ་ཉིད་དང་ཟེར་དཔེ་གལ་ཆེན་པོ་རེད་ཤག་དཔེ་གསལ་པོ་རེད་ཤག་འོ་དེ་འདྲ་གསུངས་པ་རེད། འོ་ད་འདིའི་གཤམ་དེ་ད་ཡུལ་ཅན་ངོས་བཟུང་ཡོང་དུས་ཙང་ནས། ཡུལ་ཅན་གྱི་འདོད་ཚུལ་ནི། རང་གི་གདགས་གཞི་ཕུང་པོ་ལྔའམ་བཞི་ལ་བརྟེན་ནས་བཏགས་པའི་ང་ཙམ་དེ་གང་ཟག་གི་མཚན་གཞིར་འདོད་ཅིང་། ཡིད་ཀྱི་རྣམ་ཤེས་དེ་གང་ཟག་གི་མཚན་གཞིར་མི་འདོད་པ་བྱས། རྙེད་རྒྱུ་མེད་པ་བྱས། གང་ཟག་ལ་ལྡན་མིན་འདུ་བྱེད་ཁྱབ། བློ་ལ་ཚད་མ་དང་ཚད་མིན་གྱི་བློ་གཉིས་ཡོད། ད་ཚད་མའི་འཇོག་སྟངས་ལས། ཁ་སང་ཁེ་ཉིན་དུ་རང་རྒྱུད་པ་དང་དེ་ཚོས་གསུངས་པ་ནང་བཞིན་དང་མི་འདྲ་བའི་ད་ཁྱད་པར་ཆེན་པོ་ཡོད་པ་རེད། དེ་འདྲ་ཅིག་མིན་འགྲོ་བསམ་གི། གར་འདུག་བ་ད། གཅིག་ལབ་དང་ན། ད་དེ་འདི་ལྟ་སྟེ། གཞན་ཡང་འདས་མ་འོངས་ཞིག་པ་རྣམས་དངོས་པོར་འདོད་ཅིང་ཕྱི་རོལ་གྱི་དོན་ཡང་ཁས་ལེན་ཏེ། ཞིག་པ་དངོས་པོར་འདོད་ཡ་ཟེར་དེ་ཡང་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡང་འཇིག་པ་ཟེར་དེ་ཁོ་རྒྱུ་དང་བཅས་པ་རེད་པ་ད། འཇིག་པ་དེ་མ་འོངས་པའི་ཚིག་མ་འོངས་པ་དང་ད་ལྟ་བའི་ཚིག་མིན་འགྲོ་བས་ད། འཇིག་པ་ཟེར་ཡ་དེ་རྒྱུས་བསྐྱེད་པ་རེད་པ་ད། འཇིག་པ་ཟེར་ཡ་དེ་རྒྱུས་བསྐྱེད་པ་ཡིན་དུས་ཙང་ནས་འཇིག་པ་གྲུབ་པ་དེ་གྲུབ་པའི་དུས་ཁོ་ར་ད་ག་རྒྱུས་མ་བསྐྱེད་ནས་གང་ལྟར་འཇིག་པ་ཁོ་འཇིག་པ་དེ་རྒྱུས་བསྐྱེད་པ་ཡིན་དུས་འཇིག་པ་གྲུབ་ཚར་དུས། གྲུབ་པའི་གནས་སྐབས་དེ་གང་ལྟར་རྒྱུས་བསྐྱེད་པ་རེད། རེད་བ། དཔེར་ན། སྐྱེས་ཟིན་ན་རྒྱུས་བྱ་བ་བྱེད་དགོས་མི་འདུག་སྟེ། ཡིན་ནའི། སྐྱེ་བ་དེ་རྒྱུས་བྱེད་ཀྱི་ཡོད་རེད་བ། སྐྱེ་བ་དེ་རྒྱུས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་སྐྱེ་བ་གྲུབ་པའི་སྐྱེས་པ་དེ་རྒྱུས་བྱས་པ་ལ་བཞག་གི་ཡོད་རེད་བ། ས་དེ་ནང་བཞིན་འཇིག་པ་རྒྱུ་དང་བཅས་པ་ཡིན་དུས་ཙང་ནས་ཞིག་པ་དེ་རྒྱུས་བསྐྱེད་པ་རེད། ས་ཞིག་པ་དངོས་པོ་རེད། འདས་པ་དེ་དངོས་པོ་རེད། མ་འོངས་པ་དེ་དངོས་པོ་བྱས། ད་ག་ནང་བཞིན་གྱི་ཕྱི་དོན་དེ། ཕྱི་དོན་བཏགས་དོན་བཙལ་ནས། ཁོ་ར་བོད་ཀྱི་ཕར་ངོས་ནས་རྙེད་ཡ་ཅིག་ད་ཡོད་མ་རེད་དེ། ཡིན་ནའི་ཁོ་ག་ཞུ་དགོས་རེད། བོད་ཀྱི་བརྟེན་ནས་བཏགས་པའི་མིང་རྐྱང་བཏགས་ཡོད་ཙམ་གྱིས་ཤེས་པ་འཇོག་པ་ནང་བཞིན་མིང་རྐྱང་བཏགས་ཡོད་ཙམ་གྱིས་ཕྱི་དོན་བཞག་ཆོག་གི་རེད། ས་དེ་གཉིས་པོ་དེ་རྫས་གཅིག་མ་རེད། རྫས་ཐ་དད་བཞག་གི་རེད། ངོ་བོ་ཐ་དད་བཞག་གི་རེད། ད་དེ་འདྲ་གསུངས་ཡིན་པ་རེད། ད་དེ་ནས་མ་བྱས་ནས་ཤག་ངས་འདི་ཅི་ལབ་ད། ད་འདི་གཤམ་དེ། སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་ལ་འཁྲུལ་ཤེས་ཀྱིས་ཁྱབ། རྣལ་འབྱོར་མངོན་སུམ་ལ་འཁྲུལ་མ་འཁྲུལ་གཉིས་ཡོད་ཟེར་གསུངས་ཏེ། ད་དེ་གི་གང་ལྟར་ཡིན་ནི། སྟོང་ཉིད་མངོན་སུམ་དུ་རྟོགས་བསྡད་མཁན། རང་མཚན་གྱི་སྣང་བ་གཏན་ནས་ལོག་བསྡད་མཁན་གྱི། འཕགས་པའི་མཉམ་གཞག་ཡེ་ཤེས་དེ་མ་གཏོགས་པའི་གཞན་སེམས་ཅན་གྱི་རྒྱུད་ཀྱི་བློ་ཚང་མ་ལོག་རང་མཚན་གྱི་སྣང་བ་དང་བཅས་པ་ཞིག་ད་རེད། དེ་འདྲ་ཡིན་པའི་དུས་ནི་འཁྲུལ་བའི་ཤེས་པ་མ་གཏོགས་ཡོད་མ་རེད་བྱས་པ་རེད། ད་འདི་གཤམ་དེ་འདི་ཞིག་འདུག་བ་ཡང་། གཉིས་སྣང་ཅན་གྱི་ཤེས་པ་ཡིན་ན་རང་གི་སྣང་བ་ལ་མངོན་སུམ་གྱི་ཚད་མ་ཡིན་པས་ཁྱབ་སྟེ། སྒྲ་རྟག་འཛིན་རྟོག་པ་དེ་རང་གི་སྣང་བ་ལ་མངོན་སུམ་གྱི་ཚད་མ་ཡིན་པའི་ཕྱིར། ཟེར་ད། ཤེས་པ་ཅིག་ཡིན་ཕྱིན་ཆད་ལ། ཁོ་ར། ཡུལ་གཅིག་གི་སྣང་བ་གཅིག་ཁོ་ཤར་བསྡད་དགོས་རེད་བ། ཁོ་རྣམ་པ་ཤར་བསྡད་དགོས་རེད་བ། ཤེས་པ་ལོག་ཤེས་ཡིན་ནའི་རེད། གང་ལྟར་ཕ་གི་ཕྱིན་ཅི་མ་ལོག་པའི་བློ་ཡིན་ནའི་འདྲ། བློ་ཅིག་ཡིན་ཕྱིན་ཆད་ལ་བློ་དེ་ཁོ་ར་ལ་ཡ་གཅིག་སྣང་བ་རུ་གཅིག་རྣམ་པ་རུ་གཅིག་ཤར་བྱས། དེ་འདྲ་ཕྱིན་པ་ཡིན་དུས་ཙང་ནས། བློ་ཕྱིན་ཅི་ལོག་མ་ལོག་གང་ཡིན་ནའི་རང་རང་ལ་ཡང་སྣང་བ་ཡོད་རེད། སྣང་བ་དེ་བློ་དེ་ལ་མངོན་གྱུར་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཤེས་པ་གང་དང་གང་ཡིན་ནའི། རང་གི་སྣང་བ་ལ་ཡང་ཚད་མ་ཡིན་པ་ཙམ་དུ་མ་ཟད་པའི་མངོན་སུམ་གྱི་ཚད་མ་རེད། ད་ཚོད་མི་འདྲ་ཆགས་ཡོང་གི་ཡོད་རེད། འདི་གསུངས་ཤག་ད་དེ་ནས་མ་ག་འདུག་ག་དེ་འདྲ་ཅིག་མི་འདྲ། ད་དེ་ནས་མ། ལམ་གྱི་དམིགས་པ་ནི། ད་གཙོ་བོ་དེ། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་ཆགས་ཀྱི་ཡོད་རེད། ཁྱད་པར་དེ་གང་ཟག་གི་བདག་མེད་སྐབས་འདིར་ཨེ་ནི་གང་ཟག་གི་བདག་མེད་ཟེར་དེ་ཡ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་དེ་ཙམ་ལ་གང་ཟག་གི་བདག་མེད་ཟེར་གྱི་ཡོད་མ་རེད། གང་ཟག་བདག་མེད་ད་གཙོ་བོ་དེ། གང་ཟག་གི་བདག་མེད་གཙོ་བོ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དེ་ཙམ་གང་ཟག་གི་བདག་མེད་རགས་པ་རེད། ད་གང་ཟག་གི་བདག་མེད། གང་ཟག་གི་སྟེང་གི་སྟོང་ཉིད་ཕྲ་མོ་དེ་ཨེ་ནི་གང་ཟག་གི་བདག་མེད་ཕྲ་མོ་དེ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ཟག་རང་བཞིན་གྱིས་སྟོང་བ་དེ་ཨེ་ནི་གང་ཟག་གི་བདག་མེད་རེད། དེ་འདྲ་ཡིན་དུས་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་གཉིས་པོ་དེ་ཨེ་ནི་སྟོང་གཞི་ཆོས་ཅན་གྱི་ཁྱད་ཡོད་པ་མ་གཏོགས་རང་བཞིན་གྱིས་གྲུབ་པའི་སྟོང་བའི་སྟོང་ཚུལ་གཅིག་པ་རེད། དགག་བྱ་ལ་ཕྲ་རགས་ཡོད་མ་རེད་བྱས་ཡིན་པ་རེད། ད་དེ་གཞུག་དེ། གཉིས་པ་ལམ་གྱི་སྤང་བྱ། ད་སྙིང་པོ་དེ་བས་དེ་འདྲ་ཡིན་ས་རེད། ཕུང་པོ་བློ་ཡུལ་དུ་ཤར་བའི་སྒོ་ནས་གང་ཟག་བློ་ལ་ཤར་དགོས་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདེན་འཛིན་སྐྱེ་ཡིན་དུས་ཙང་ནས་གང་ཟག་གི་བདེན་འཛིན་ཟེར་ཡ་དེ་འཇིག་ལྟ། དཔེར་ན་ད་གང་ཟག་གི་བདག་འཛིན། ལྷག་པར་དཔེར་ན་འཇིག་ལྟ་ཆ་བཞག་ན། ཆོས་ཀྱི་བདག་འཛིན་གྱི་གཞི་བྱས་ནས། ཆོས་ཀྱི་བདག་འཛིན་གྱི་གཞི་བྱས་ནས་གང་ཟག་གི་བདག་འཛིན་སྐྱེ་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ཟག་གི་བདག་འཛིན་རྩ་བ་ནས་ཕར་ཁེགས་ཡག་ཅིག་ཡོང་བ་ལ་ཡང་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཆོས་ཀྱི་བདག་འཛིན་དེ་ཉོན་སྒྲིབ་ལ་བཞག་རང་རྒྱུད་པ་མན་ཆད་ཀྱང་དེ་ཆོས་ཀྱི་བདག་འཛིན་ཤེས་སྒྲིབ་ལ་བཞག་འདུག་བ། ད་འདི་གི་ལུགས་འདི་ཆོས་ཀྱི་བདག་འཛིན་ཉོན་སྒྲིབ་ལ་བཞག་ས་ཉོན་མོངས་ལ་བཞག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ ཉན་རང་དགྲ་བཅོམ་པ་དང་ཅིག་ཉན་རང་དགྲ་བཅོམ་པས་ཉོན་སྒྲིབ་སྤངས་པ་ཅིག་ཉོན་སྒྲིབ་སྤངས་པའི་གང་ཟག་དེ་བདེན་འཛིན་སྤངས་ཅིག་དགོས་ཀྱི་རེད། ས་དེ་འདྲ་ཡིན་དུས་ཉན་རང་འཕགས་པ་ཚོས་ཨ་ནི་ཆོས་ཀྱི་བདག་མེད་རྟོགས་དགོས་ཀྱི་རེད། ཐེག་པ་གསུམ་གྱི་འཕགས་པ་ཚང་མ་ལོག་ཨ་ནི་ཆོས་ཀྱི་བདག་མེད་རྟོགས་ཡོད་རེད། སྟོང་ཉིད་ཕྲ་མོ་རྟོགས་ཡོད་རེད། དེ་གསུངས་ཡིན་པ་རེད། ད་གཞུག་གཞུག་དེ། གཞུག་གཞུག་དེ། ཐལ་འགྱུར་བ་རྣམས་ཀྱི་ཁྱད་ཆོས་ཀྱི་གཙོ་བོ་ནི། བརྟེན་ནས་བཏགས་པའི་གཏན་ཚིགས་ལ་བརྟེན་ནས། ཕྱི་ནང་གི་ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པ་མ་ལུས་པར་ཁེགས་ཀྱང་། ཐ་སྙད་དུ་མིང་རྐྱང་བཏགས་ཡོད་ཙམ་ལ་བཅིངས་གྲོལ་དང་རྒྱུ་འབྲས་དང་གཞལ་བྱ་འཇལ་བྱེད་ལ་སོགས་པ། གཞན་ངོར་སྐྱེལ་མི་དགོས་པར་རང་ལུགས་ལ་བསྙོན་མེད་དུ་འཇོག་ཤེས་པ་དེ་ཉིད་ཡིན་ནོ། ད་གྲུབ་མཐའ་ཚར་སོང་། ད་ད་དེ་ག་ས་བཅུག་དེ། སྤྱོད་འཇུག་ལེའུ་དགུ་པ་དེ་མགོ་ནས་མར་ཞིག་ཀློག་དང་། ལེའུ་དགུ་པ་དེ། ལེའུ་དགུ་པ་མགོ་གཉིས་སོང་ཨ། ད་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། གང་ལྟར་མཐར་ཐུག་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པའི་དངོས་ཀྱི་གཉེན་པོ་འདི་སྟོང་ཉིད་རྟོགས་པའི་ཤེས་རབ་ཉག་གཅིག་རེད་འདུག་བ། སྟོང་ཉིད་རྟོགས་པའི་ཤེས་རབ་ཁོ་ན་རེད་འདུག་བ། ད་མཐར་ཐུག་པའི་སྒྲིབ་པ་གཉིས་སྤོང་ཡག་གི་དངོས་ཀྱི་གཉེན་པོ་དེ། བྱས་ཙང་ཀ་ཨེ་ནི་སྟོན་པ་ཐུབ་པའི་དབང་པོས་ཀྱང་ཨེ་ནི་ཅིག་ཕ་གི་དེ་འདྲ་འདྲ་བའི་ད་སྟོང་པ་ཉིད་དེ་སྐྱེ་ཡག་གི་དོན་དག་ལ་ཨེ་ནི་ཅིག་སྒོ་སྣ་ཚོགས་པའི་སྒོ་ནས་བསྟན་ཡོད་པ་ཡིན་དུས་ཙང་ནས་ཡན་ལག་འདི་དག་ཐམས་ཅད་ཐུབ་པས་ཤེས་རབ་དོན་དུ་གསུངས་པ་རེད་ཟེར་ཅིང་། དེ་ཡི་ཕྱིར་ན་སྡུག་བསྔལ་དག་ཞི་བར་འདོད་པའི་ཤེས་རབ་བསྐྱེད་ཟེར་ནས། ད་སྟོང་པ་ཉིད་སྟོང་པ་ཉིད་ཟེར་ནས་རྟག་པར་ཞིབ་བཤད་ཡ་དང་གལ་ཆེན་པོ་བརྩི་ཡ་དེ། སྡུག་བསྔལ་ཞི་བར་བྱེད་ཡ་དེ་སྡུག་བསྔལ་གྱི་རྒྱུ་དང་ཉོན་མོངས་པའི་སྒྲིབ་པ་དང་། ད་ངས་ཉོན་མོངས་པའི་སྒྲིབ་པ་བཤད་པ་ཡིན་ན། སྡུག་བསྔལ་གྱི་རྒྱུ་ཉོན་མོངས་དེའི་རྩ་བ་གཏི་མུག་བདེན་འཛིན་དེ་སྤོང་བྱེད་དེ་ཨེ་ནི། ག་ཚོད་རེད་བོད་སྐད་མ་རེད། དེ་འདྲ་འདྲ་བའི་བདག་ཏུ་འཛིན་པ་མ་རིག་པ་དེ་ག་འདྲ་ཅིག་རེད་ཟེར་ལབ་ན། ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་བློ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ཀ་ཆོས་རྣམས་ངོ་བོ་ཉིད་ཀྱིས་གྲུབ་པར་འཛིན་པའི་ཕྱིན་ཅི་ལོག་གི་ལྟ་བ་ཞིག་ཆགས་བསྡད་ཡོད་རེད། དེ་འདྲ་བའི་ཕྱིན་ཅི་ལོག་གི་ལྟ་བ་དེ་སྡུག་བསྔལ་གྱི་རྒྱུ་བྱེད་ཀྱི་ཡོད་པ་ཡིན་དུས་ལྟ་བ་དེ་སྤོང་བྱེད་ཀྱི་ཕྱིན་ཅི་ལོག་གི་ལྟ་བ་དེ་སྤོང་བྱེད་ཀྱི་དངོས་ཀྱི་གཉེན་པོ་དེ་བྱང་ཆུབ་ཀྱི་སེམས་སྒོམ་ནས་ཕན་གྱི་ཡོད་མ་རེད། བྱམས་པ་སྒོམ་ནས་ཕན་གྱི་ཡོད་མ་རེད། སྙིང་རྗེ་སྒོམ་ནས་ཕན་གྱི་ཡོད་མ་རེད། དེ་ཕན་ཡག་དེ་ག་རེ་ཟེར་ལབ་ན། ག་སོགས་རེད་བོད་སྐད། ངོ་བོ་ཉིད་ཀྱིས་གྲུབ་པ་མེད་པར་མཐོང་བསྡད་མཁན་གྱི་ཕྱིན་ཅི་མ་ལོག་པའི་ལྟ་བ་དེ། ཨེ་ནི་ཁོ་དངོས་སུ་གནོད་བྱ་གནོད་བྱེད་ལ་ཕྱིན་བྱས་ད་དེ་ཡིས་ནི་ནུས་ཀྱི་རེད། རེད་བ། ད་ཕྱིན་ཅི་ལོག་གི་ལྟ་བ་དེ་ལ་བློ་ལྷན་སྐྱེས་ཀྱི་གོམས་པའི་དབང་གིས་དེ་འདྲ་ཞིག་རང་བཞིན་གྱིས་གྲུབ་པ་ཞིག་སྣང་གི་ཡོད་རེད། རང་བཞིན་གྲུབ་པ་སྣང་བ་ལྟར་རང་བཞིན་གྲུབ་པ་རེད། སྣང་བ་ལྟར་དུ་ཡོད་རེད་བསམ་དྲན་བསྡད་པ་ཅིག་རེད་མ་གཏོགས་དེ་ལ་རྒྱུ་མཚན་ཡོད་མ་རེད། རེད་བ། ད་བློ་དེ་ག་ཚོད་རེད་བོད་སྐད་ཕྱིན་ཅི་ལོག་ཡིན་དང་མིན་ཟེར་ཡ་དེ་བློ་དེ་ཇི་ལྟར་བཟུང་བ་ནང་བཞིན་ཡོད་དང་མེད་གང་བསམ་བཏང་ཡ་རེད་བ། ད་བློ་དེ་ཇི་ལྟར་བཟུང་བ་ནང་བཞིན་ཡོད་དང་མེད་བསམ་བློ་གཏོང་མཁན་དེ་གནས་ལུགས་དཔྱོད་མཁན་གྱི་བློ་དེ་རེད་འདུག་བ། ད་གནས་ལུགས་དཔྱོད་མཁན་གྱི་བློ་དེ་གིས་མ་རིག་པ་དེ་གིས་ཇི་ལྟར་བཟུང་བ་ནང་བཞིན་ཡོད་དང་མེད་དཔྱད་དཔྱད་དཔྱད་ཡིན་དུས་ཙང་ནས་མེད་པ་ཅིག་ངེས་པ་རྙེད་ཐུབ་ཡ་འདུག་བ། ཐག་ཆོད་ཐུབ་འདུག་བ། འོ་དེ་འདྲ་ཡིན་དུས་ཁོ་གཅིག་པུ་དེ་ཕྱིན་ཅི་ལོག་གི་ལྟ་བ་ཡིན་པ་ཅིག་དང་ཚུར་ཕྱོགས་དེ་ཕྱིན་ཅི་མ་ལོག་པའི་ལྟ་བ་ཡིན་པ་དེ་དེའི་ཐོག་ནས་གསལ་པོ་ཆགས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་སྡུག་བསྔལ་མི་འདོད་པ་རེད། དེ་འདྲ་ཡིན་དུས་སྡུག་བསྔལ་གྱི་རྒྱུ་མ་རིག་པ་དེ་མེད་པ་བཟོ་དགོས་ཀྱི་ཡོད་རེད། སྡུག་བསྔལ་གྱི་རྒྱུ་མ་རིག་པ་དེ་འོ་ད་རང་བཞིན་ལ་རྨོངས་པ་ཡིན་པ་རེད། དེ་འདྲ་ཡིན་དུས་རང་བཞིན་མཐོང་བའི་བློ་དེ་སྐྱེ་དགོས་ཀྱི་རེད། དེ་འདྲ་ཡིན་དུས་ཞི་བར་འདོད་པའི་ཤེས་རབ་བསྐྱེད་དེ་གསུངས་ཡིན་པ་རེད། ད་དེའི་གཞུག་གུ་དེ། དེ་འདྲ་འདྲ་བའི་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ། སྐྱེས་པ་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཉིད་ལ་ཤེས་དགོས་པ་རེད། དེ་འདྲ་ཡིན་དུས་བདེན་པ་གཉིས་ཀྱི་རྣམ་གཞག་བདེན་པ་གཉིས་ཀྱི་རྣམ་གཞག་དེ་ཤེས་དགོས་པ་རེད། ད་བདེན་གཉིས་འདོད་མཁན་ལ་ཡང་ཨེ་ནི། ཕྱི་ནང་གི་གྲུབ་མཐའ། ནང་པའི་གྲུབ་མཐའ་ཡི་ཨེ་ནི། གྲུབ་མཐའ་གོང་འོག་ཁྱད་པར་མང་པོ་ཡོད་རེད། ད་དེ་ཡི་བདེན་གཉིས་ཀྱི་རྣམ་གཞག་འདོད་བསྡད་མཁན་གྱི་རྣམ་གཞག་མང་པོ་ཅིག་ཡོད་པ་དེ་ནས་ད་ག་འདྲ་ག་ཟེར་རེད། ག་གི་ད་གང་ལྟར་ག་ཟེར་རེད། ག་གི་སྐྱེ་དགོས་ཡོད་རེད། ད་སྟོང་ཉིད་ཕྲ་མོ་ཤེས་པ་ལ་ཡ་ཨ་ནི་གྲུབ་མཐའི་བདེན་པ་གཉིས་ཀྱི་རྣམ་དབྱེ་སྟོན་བསྡད་མཁན་གྱི་གྲུབ་མཐའ་མང་པོ་ཡོད་པའི་ནང་ནས་ད་ག་གི་དགོས་ཀྱི་རེད་ཟེར་ལབ་ན། ད་དཔྱད་པ་བྱས་ནས་འདིར་བསམ་བློ་བཏང་བསམ་བློ་བཏང་ནས་གྲུབ་མཐའ་གང་ཞིག་ལ་གྲུབ་མཐའ་གང་ཞིག་གི་འདོད་པ་དེ་ལ་ཡ་ཨེ་ནི་གྲུབ་མཐའ་གོང་མ་གོང་མའི་གནོད་པ་བསྟན་བཞག་པ་དེ་ཟུག་གི་འདུག་ག་མི་འདུག་ག་ད་བསམ་བློ་བཏང་དགོས་ཀྱི་ཡོད་རེད། གྲུབ་མཐའ་འོག་མ་འོག་མས་བཤད་བཞག་པའི་ཨེ་ནི་སྟོང་ཉིད་ཀྱི་དོན་དག་དེ་གྲུབ་མཐའ་གོང་མ་གོང་མས་རིགས་པས་མར་དཔྱད་ཡོང་དུས་ཙང་ནས་དེ་ལ་འགལ་བ་ཡོད་བསྡད་པ་ཅིག་དང་། དེས་ཨེ་ནི་ག་ཚོད་རེད་བོད་ཀྱི་ ད་ག་ཞོག་རེད་བོད་ཀྱི་གནོད་ཡོང་ངེས་ཅིག་ཡིན་དུས་ཙང་ནས་ད་རིགས་པས་གནོད་པ་ཡོད་པ་དེ་ཨེ་ནི་ཁས་བླངས་ན་འགྲིག་མ་རེད། ཁ་སང་ནས་བཀའ་མོལ་བྱུང་བ། ཨོ་དེ་འདྲ་ཡིན་དུས་ཙང་ནས་ག་ས། དེ་ལ་འཇིག་རྟེན་ཕལ་པ་ནི་རྣལ་འབྱོར་འཇིག་རྟེན་གྱིས་གནོད་ཅིང་། རྣལ་འབྱོར་པ་ཡང་བློ་ཁྱད་ཀྱིས་གོང་མ་གོང་མ་རྣམས་ཀྱིས་གནོད་བྱས་ནས། འོ་ད་གསུངས་པ་ནང་བཞིན་བྱས་ནས་ད་གང་ལྟར་གྲུབ་མཐའ་གོང་མ་གོང་འོ་གྲུབ་མཐའ་འོག་མ་འོག་མས་བཤད་བཞག་པ་དེའི་དེའི་བསམ་བློ་ག་པར་བཏང་འདུག་ག་དེ་ལ་ཡང་གྲུབ་མཐའ་གོང་མ་གོང་མས་གནོད་པ་ག་འདྲས་བཏང་འདུག་ག་གནོད་པ་དེ་བཟོ་གི་འདུག་ག་མི་འདུག་ག་གནོད་པ་དེ་བཟོ་གི་འདུག་ན། ད་འོག་མས་འདོད་བཞག་པ་དེ་བཅོམ་ལྡན་འདས་ཀྱི་བཀའ་ཡིན་པ་ཡིན་ན་ཡང་དེ་ཨེ་ནི་དགོངས་གཞི་དགོས་པ་བྱས་ནས་གསུངས་བཞག་པ་ཅིག་རེད། དེ་འདྲ་ཡིན་དུས་དྲང་དོན་དུ་བཀྲལ། སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བར་བཞག་ད་གྲུབ་མཐའ་གང་ཞིག་ད་བཤད་བཞག་པ་དེ་ལ་རིགས་པས་གནོད་པ་མེད་བསྡད་པ་ཞིག་འདུག་ན། ད་འདི་སྟོན་པའི་བཅོམ་ལྡན་འདས་ཀྱི་བཀའ་དེ་ད་ངེས་དོན་མཐར་ཐུག་ཡིན་པ་ཞིག་ལ་ཡ་ཨེ་ནི་ངོས་འཛིན་བྱས། འོ་ད་དེ་ནས་གསུངས་བཞག་པའི་ཨེ་ནི་གནས་ལུགས་ཀྱི་ཡིན་ལུགས་གཏན་ལ་ཕབ་ནས། འོ་ད་དེའི་དོན་ཤེས་པ་ཅིག་བྱེད་དགོས་ཀྱི་རེད། འོ་ད་དེ་ཨེ་ནི་ཞི་བ་འདོད་པའི་ཤེས་རབ་སྐྱེ་སྟངས་དེ་འདྲ་སྐྱེ་དགོས་ཀྱི་རེད་གསུངས་ཡིན་པ་རེད། འོ་ཡ། ད་བྱས་ན་འདི་ཡན་ཆད་ཀྱི་དེ་རིང་ཨེ་ནི་ཉི་མ་ལྔའི་ཆོས་འབྲེལ་འདི་ཚར་རེད། ཨེ་ནི་དོན་དུ་ཕྱི་དྲོ་ཡང་ཐུག་ཡ་ད་ག་ད་གོ་ཡ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། 저를 하지 마십시오. ཀུན་གྱི་རྗེས་སུ། 왜냐하면 내년을 또 기약하기 때문에 여긴 저를 말을 안 합니다. རྩ་བ་འདི་ཀུན་ཀྱང་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་གིས་ཞུ། གང་མཛད་པ། འབྲས་བཟང་དེང་འདིར་མྱུར་དུ་འཆར་བར་ཤོག་ཆོས་ཉིད་ཟབ་མོའི་བདེན་མཐུས། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་ལས་འབྲས་བསླུ་མེད་བདེན་མཐུ་དང་། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག་ངན་འགྲོ་ཐམས་ཅད་རྟག་ཏུ་སྲུང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་སྟོན་པ་འཇིག་རྟེན་ཁམས་སུ་བྱོན་པ། བསྟན་པ་ཉི་འོད་བཞིན་དུ་གསལ། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།